ད་དེ་རིང་གི་བརྙན་ཐུང་འདི་ཁ་སང་གི་བརྙན་ཐུང་དང་པོ་གི་དང་པོའི་ཨ་ནི་ཁ་སོང་ད་དུམ་བུ་གཉིས་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་རིང་གི་བརྙན་ཐུང་དེ་དངོས་གནས་དྲང་གནས་ཀྱི་ཧ་ཅང་ཟབ་པོ་རེད་ད། དེ་ཕྱི་ལུགས་ཀྱི་སྨན་པ་དང་ཚན་རིག་གི་ལམ་ནས་ཨ་ནི་རྙེད་པའི་ཨ་ནི་བཅོས་ཐབས། དཔེ་མི་སྲིད་པའི་བཅོས་ཐབས་ཡག་པོ་ཅིག་རེད། ད་དེ་གཙོ་བོ་དེ་ག་རེ་རེད་ཟེར་ན་དཔེ་ནད་རྙིང་པ། ད་དཔེ་ལོ་10། 12 13་དེ་འདྲའི། ད་14 15་འོ་ད་དེ་འདྲའི་གི་དཔེ་མཇིང་པའི་ན་ཚ་རྙིང་པ། དེ་ག་ནང་བཞིན་པུས་མོའི་ན་ཚ་རྙིང་པ། ལྷག་པར་དུ་ཨ་ནི་སྐེད་པའི་ན་ཚ་རྙིང་པ། འོ་ད་དེ་འདྲའི་གི་ན་ཚ་རྙིང་པ། chronic pain ཟེར་གི་འདུག་བ། chronic back pain, chronic neck pain, chronic knee pain ཟེར། འོ་ད་དེ་འདྲའི་གི་དཔེ་ན་ཚ་དཔེ་རྙིང་པ། འོ་ག་དུས་ཡིན་ན་ཡང་ན་བསྡད་མཁན། སྨན་ཟ་ནས་དྲག་ཡ་ཁྱོན་ནས་མེད་མཁན། མ་དྲག་པ། འོ་ད་དཔེ་ན་ཟུག་ག་དུས་ཡིན་ན་དུས་རྟག་ཏུ་ན་ཟུག་རྒྱག་བསྡད་མཁན། འོ་ད་ན་ཟུག་རྒྱག་དུས་སྒང་ལ་སྨན་ཅིག་ཟུག་གཅོག་སྨན་དེ་འདྲ་མ་ཟ་ན་ཨ་ནི་ཁྱོན་ནས་ག་དུས་ཡིན་ན་ཆུ་ཚོད་24་ན་ཚ་བཏང་བསྡད་མཁན། འོ་དེ་འདྲས་ཀྱི་ན་ཚ་ཚབས་ཆེན་པོ་ཞེ་པོ་དེ་འདྲས་ལ་ཨ་ནི་ཕན་ཡག་གི་བཅོས་ཐབས་ཞེ་པོ་ཧ་ལས་པ་ཅིག་རེད། ད་འདི་ག་ནས་ཡོང་བ་རེད་ཟེར་ན་དེབ་འདི་ནས་རེད་ད། རྣམ་པ་ཚོ་ཕལ་ཆེར་གཟིགས་ཡོད་ཀྱི་རེད། འོ་དེ། དེབ་དེ་གི་མིང་ལ་ Brain's Way of Healing ཟེར་གི་རེད། ཨ་ནི་དེ་རྩོམ་པ་པོ་དེ་མིང་ལ་ནོར་མན་ཌོའི་ཆི་ཟེར་གི་རེད། འོ་དེ་ཁོང་གིས་དེ་ཁོང་ཁེ་ནེ་ཌི་ཡན་རེད། འོ་དེ་འདྲ་བྱས་ནས་ཁོང་གིས་དེབ་གཉིས་བྱས་ནས་ད་ད་ལྟ་དེ་དེབ་གཉིས་པ་དེ་རེད། སྐད་གྲགས་དཔེ་ཞེ་དྲག་གི་བེསི་སེ་ལར་རེད། བེསི་སེ་ལར། New York Times best seller། འོ་དེ་འདྲ་བྱས་ནས་ད་འདི་དང་པོ་དེ་རེད་ད། The Brain That Changes Itself ཟེར་དེ་དང་པོ་དེ་བྱས། འོ་དེ་འདྲ་བྱས་ནས་འོ་ད་གང་ཅི་དེབ་འདི་གཉིས་ངས་2018ཟླ་བ་4་པའི་ཚེས་1་ཉིན་ཉོས་པ་ཡིན། ཚོང་ཁང་ནས་ཉོས་བྱས། དེ་འདྲ་བྱས་ནས་ཀློག་ད་ཐེངས་ཁ་ཤས་ཀློག་ནམ་རྒྱུན་ང་དེ་འདྲའི་ཨིན་ཇི་དེབ་ཀློག་ཡག་དགའ་པོ་ཁྱོན་ནས་མེད། ད་དེ་ཀླད་པ་དང་དེ་འདྲའི་འབྲེལ། ནད་པ་དང་ནད་དང་ཀླད་པ་དང་དེ་འདྲའི་ཐོག་ལ་འབྲེལ་བ་ཡོད་ཙང་ཀླད་པ་དེའི་ཐོག་ལ་ཡང་ཏོག་ཙམ་དབྱིངས་ཏོག་ཙམ་སླེབས་ཀྱི་འདུག་དེ་འདྲ་ཡིན་ཙང་འདི་སློབ་སྦྱོང་བྱས་ཨ་ནི་ཉན་པར་ད་ཤེས་ཤེས་ཀྱི་མི་འདུག་དེ་ད་དེ་འདྲ་བྱས་ནས་ཁོ་སྦྱོང་བརྡར་བྱེད་ག་ཕྱིན་བྱས་ཨ་ནི་དཔེ་མཛོད་ལ་ཕྱིན། འདི་གི་སྒྲ་དེབ་བྱས་རོ། སྒྲ་དེབ་ཡག་ཡག་འདུག་བ། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གཟིགས་དགོས་མ་རེད་ད། ང་ཚོ་ཕྱི་རྒྱལ་ལ་ཡིན་ན་དེ་ཡག་ཡོད་རེད། དཔེ་མཛོད་ནས་ཡག་ཡོད། དེ་ཡག་ཨ་ནི་སོ་སོ་ཀློག་ཟླ་བ་གཅིག་གཉིས་དེ་འདྲ་ཀློག་ཨ་ནི་ཕར་ཀློག་བཞག་འགྲིག་གི་རེད་བ། སྒྲ་དེབ་འདི་དེ་ག་ནང་བཞིན་རེད། སྒྲ་དེབ། Audio book ཟེར་གི་རེད་བ། ཨོ་སྒྲ་དེབ་དེ་ཡག་ཡག་འདུག་ཡ་ཨ་ནི་ངས་ཨའི་པོཌ་ནང་ལ་བཅུག་ཨ་ནི་ལོ་མང་པོ་ཞེ་པོ་ཉན་ད། ངས་ལོ་ལྔ་དྲུག་ཉན་ད། ད་ག་སེ་ངས་རྣམ་པ་ཚོ་ལ་ངས་ད་ག་སེ་མི་གཅིག་གིས་གཅིག་དེ་འདྲ་བྱས་བཞག་རྒྱུ་དེ་དེ་ཀོ་པི་བྱས་ནས་དེ་པར་བཤུས་དེ་ལ་ཡ་དཔེ་བཤུས་བྱས་ད་ག་སེ་རྣམ་པ་ཚོ་ལ་ངས་ཞུ་གི་ཡོད་མ་རེད་ད། ང་རང་མང་པོ་ཞེ་པོ་སྦྱངས་ཡིན། ཞེ་དྲག་ཉན་ཡིན། ཐེངས་མང་པོ། དེབ་དེ་ཐེངས་གཉིས་གསུམ་ཉན། ཀློག་ཨ་ནི་དེ་སྒང་ལ་ད་ལྟ་དེ་དེབ་གཉིས་པའི་ལེའུ་དང་པོ་ནང་ལ་ཡོད་རེད། ད་ལྟ་དེ་ན་ཚ་སྐེད་པའི་ན་ཚ་སྐོར་དེ། འོ་ད་འདི་ད་ཐེངས་མང་པོ་ཞེ་པོ་ཅིག་ཉན་ཡིན་ད། ཐེངས་བརྒྱ་ཕྲག་ཉན་ཡོད་ཀྱི་རེད། འོ་དེ་འདྲ་བྱས། ང་སྤྲོ་གསེང་ལ་འགྲོ་དུས་དང་པོ་གསང་བ་འདུས་པ་གི་བདག་བསྐྱེད་ཆ་ཚང་ཉན། ཡིད་ཚར་འགྲོ་དུས་ཨ་ནི་ད་ང་ཆུ་ཚོད་3་ཙམ་འགྲོ་གི་ཡོད་ད། གོམ་པ་བརྒྱབ་ནས། འོ་དེ་འདྲ་བྱེད་དུས་ད་ཆུ་ཚོད་1་ལྷག་པ་འདུག་བ། གསང་བ་འདུས་པའི་ད་ལྟ་དེ་བདག་བསྐྱེད་ལ་ཆུ་ཚོད་2་འགོར་གི་རེད་བ། དེ་ཚར་སོང་ནས་ཨ་ནི་ཆུ་ཚོད་1་དེ་ལྷག་མ་ཆུ་ཚོད་1་དེ་ཨ་ནི་དེ་ཡིན། ད་ལྟ་དེ་ཀླད་པའི་སྐོར་ལ་སྦྱོང་བརྡར་བྱས་ཉན། འོ་དེ་འདྲ་བྱས་སློབ་སྦྱོང་བྱས། འོ་དེ་འདྲ་བྱས་ནས་ད་ཡག་པོ་ཞེ་པོ་ཞིག་འདུག་ད་འདི་ད་དངོས་གནས་མི་ལ་ཕན་ཐོགས་རླབས་ཆེན་ཡོང་ས་རེད་བསམ། ལོ་མང་པོ་ཅིག་སྔོན་ལ་འདི་ཁྲིད་ད་བཤད་དགོས་བཤད་དགོས་བཤད་དགོས་བསམ་ནས་ཁྱོན་ནས་བཤད་ཐུབ་མ་སོང་། ཡང་བཤད་ག་ད་ཅིག་བཤད་ག་འགྲོ་དུས་ང་བརྗེད་ཚར་རེད། ད་ད་རིང་ཏོག་ཙམ་གཟུགས་པོ་འདི་ཏོག་ཙམ་ཐང་ཆད་ཀྱི་འདུག་དེ་ཡིན་ནའི་ཨུ་ཚུགས་རྒྱབ་བྱས་དེ་བྱས་ག་སོ་ད་གྲ་སྒྲིག་བྱས་འདི་འདྲ་ཞུ་གི་ཡོད། འོ་འདི་འདྲ་བྱས་ད་དེ་འདི་ག་རེ་ཟེར་ན་མི་སྣ་གཉིས་ཡོད་རེད་ད་འདི་ནང་ལ། ད་དང་པོ་ངས་འདི་ཅིག་སྤྱན་འབུལ་ཞུས་ན། འདི་མིན་འགྲོ། ཨོ་འདི་རེད་དེ། ད་འདི་གཙོ་བོ་འདི་ད་ལྟ་འདི་ཨིན་ཇི་སྐད་ནང་Discovery ཟེར་བ་ལ་རྙེད་མཁན་ཅིག་ཡོད་རེད་པ། ད་རྙེད་སོན་བྱུང་མཁན་དེ་ཐོག་མར་འདི་ཐབས་ཤེས་འདི་གནང་བྱས་ག་སོ་ད་ག་སོ་འདི་རྙེད་མཁན་དེ་སུ་རེད་ཟེར་ན་ཁོང་རེད། ད་དེ་ཨེམ་ཆི་འདིའི་མཚན་ལ་Doctor Michael Moskowitz ཞུ་གི་འདུག་བ། ཨ་རིའི་མི་རིགས་ཅིག་རེད། འོ་དེ་འདྲ་ཅིག་ཨ་རིའི་མི་སེར་ཅིག་རེད། མི་སེར་བྱས། འོ་དེ་འདྲ་ཅིག་ཁོང་དང་པོ་Psychiatrist བྱས། ཨ་ནི་Psychiatrist ནས་གཞུག་ལ་ ན་ཟུག་གི་ཐོག་ལ་ན་ཟུག་གི་སྨན་པ་ཆགས་དེ་འདུག་ཨ། Psychiatrist, a psychiatrist trained pain specialist. ཨོ་དེ་འདྲ་བྱས་ནས་ཁོང་གཞུག་ལ་ན་ཟུག་གི་ཐོག་ལ་ཨ་ནི་དབྱིངས་སླེབས་བྱས་ཨ་ནི་ན་ཟུག་སྨན་པ་ཆགས་རེད། ཨོ་དེ་འདྲ་བྱས་ནས་ཁོང་ཞེ་དྲག་སྐད་གྲགས་ཆེན་པོ་རེད། ཨ་ནི་ད་ལྟ་དགུང་ལོ་བྱས་ན་ད་ལྟ་ཆེན་པོ་ཧ་ལས་པ་མ་རེད། 74ཙམ་རེད། ཨོ་དེ་འདྲ་བྱས་ནས་ད་གང་ཅི་འདི་ཁོང་གི་རྙེད་སོན་བྱུང་བའི་གི་ད་གང་ཅི་འདི་ཅི་རེད། བཅོས་ཐབས་ཅི་རེད། ཨོ་བྱས་ནས་ཁོང་སྐད་གྲགས་ཆེན་པོ་ཞེ་དྲག་ཆགས། ཨོ་དེ་འདྲ་བྱས་ནས། ཨོ་ད་འདི་ནང་ལ་ཁོང་གི་ལོ་རྒྱུས་ག་རེ་ཟེར་ན། ཁོང་ལོ་13ན་རེད། ད་གང་ཅི། ཞིང་པ་ཐང་མ་ཅིག་ཁོང་གི་བུ་མོ་དེ་ཚོ་དང་མཉམ་དུ་རྩེད་མོ་རྩེས་ནས་ད་འཁྱག་པ་ཅིག་ལ། འཁྱག་ཤུད་བཏང་ཡ་བྱས་པ། ཨོ་དེ་འདྲ་བྱས་ནས་ནི་བརྡབས་བྱས་སྒལ་པ་བྱིང་པ་རྨས་སྐྱོན་ཆེན་པོ་བྱུང་བ་རེད། དེ་ནས་ཡང་ལོ་ཁ་ཤས་ཅིག་གི་གཞུག་ལ་ཨ་ནི་ཡང་དེ་ཡོད་རེད་བ། ཐང་ག་རེ་མང་པོ་བཞག་དམག་མི་གི་ཐང་ག་རེ་མང་པོ་བཞག་ཡོད་ས་རེད་བ། ཨོ་དེ་འདྲ་ཅིག་སྒང་ལ་ཡར་འཛེགས། དེ་དུས་མར་མཆོངས་ཡོང་དུས་སྒང་ལ། མཆོངས་དུས་སྒང་ལ་མི་དེ་ཁ་སང་གོས་ཐུང་གི་ཟུར་ཅིག་ཡི་གེ་འཁོན། ཨ་ནི་མར་ཟག་མར་ཟག་དུས་སྒང་ལ་དཔེ་གན་རྐྱལ་ལོག་ཅིག་ཟག་གི་རེད་པ། ཟག་དུས་ནི་རྐང་པ་གཅིག་ཡི་གེ་གནམ་ལ་ཁ་ཐུག་བྱས། རྐང་པ་གཅིག་དེ་དཔེ་དེ་འདྲ་བྱས། 90ཌིག་རི་ཟེར་གྱི་འདུག་ཨོ་རྐང་པ་གཅིག་དེ་དཔེ་དེ་འདྲ་ཆགས་བྱས། ཨོ་དེ་འདྲ་བྱས་ནས་དེ་ནི་ཁོ་རང་དཔེ་ཐག་ཆོད་ནས། ཨ་ནི་ཁོང་གི་དེ་སྒལ་ཚིགས་དེ་འཕྲོ་བརླག་འགྲོ་འདུག་ཨོ་ཕབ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 ་དེ་འདྲ་བྱས་ནས། དེ་འདྲའི་སྐད་གསུམ་བརྒྱབ་དུས་དེ་ནི་སྒལ་ཚིགས་གཉིས་གསུམ་བཅག་བཞག་ད། ཆག་པ་ད། ཨོ་དེ་འདྲ་བྱས་ད་གཞུག་མ་ཁོང་དཔེ་དེ་ཤི་འགྲོ་ཐེངས་དེ་ཁོང་དཔེ་ཤི་འགྲོ་ཤི་འགྲོ་དེ་འདྲ་ཐེངས་སྨན་ཁང་ནང་ལ་ཤི་འགྲོ་ཤི་འགྲོ་ཐེངས་གཉིས་གསུམ་བྱས་བཞག་དེ་ཐབས་ཆག་ཅིག་མ་ཤི་བ་བྱས། ཨོ་དེ་འདྲ་བྱས་ནས་ཨོ་ད་ཁོང་གི་ལོ་རྒྱུས་རེད། ཨོ་ཁོང་གི་དེ་ཨ་ནི་ན་ཚ་དེ་ཐོག་ལ་ཨ་ནི་ཉམས་ལེན་བྱས། ཁོ་རང་གི་མི་ལ་ཁྲིད་ཀྱི་ཡོད་དང་མི་ཁོང་དགེ་རྒན་རེད། དེ་འདྲས་ཀྱི་བསླབ་མཁན་རེད་བ། དེ་མི་ལ་བསླབ། ཨ་ནི་སོ་སོས་ཉམས་ལེན་བྱས། ཨོ་དེ་འདྲས་བྱས་ནས་ད་གང་ཅི་ལོ་13གྱི་གཞུག་ལ་རྙིང་པ་ཆགས་བརྗོད་དེ་ཨ་ནི་ད་ལྟ་གི་ཤེས་པར་གྱུར་པའི་སྒོམ་དེ་ལ་བརྟེན་ནས་ཨ་ནི་དྲག་སྐྱེད་བྱུང་བའི་གི་ལོ་རྒྱུས་དེ་འདྲས་ཞིག་རེད། ད་གཉིས་པ་དེ་ཡང་ནར་སི་རེད་ད། ཁ་ས་ཇེན་སན་ཏིན་ཟེར་སན་ཏིན་ཟེར་གི་བུད་མེད་ཅིག་ཡོད་ས་རེད་བ། བུད་མེད་ལོ་40གྲངས་བྱས་པ་ཅིག་གཞོན་གཞོན་ཅིག་ཡོད་ས་རེད། ཨོ་ཁོང་ནི་སྨན་ཞབས་མ་རེད། ནར་སི། ཨོ་དེ་བྱེད་དུས་ཁོང་ནི་དེ་འདྲ་བྱས་ནས་བུད་མེད་རྒྱགས་པ་ཞེ་པོ་ཅིག་ཡོད་ས་རེད། གཞན་དག་ནད་པ་ཅིག་ཨོ་དེ་འདྲ་བུད་མེད་རྒྱགས་པ་དེ་ལ་རོགས་པ་བྱས་བསྡད་དུས་སྒང་ལ་བུད་མེད་རྒྱགས་པ་དེ་རྐང་པ་དེ་ག་རེ་བྱས་ནས་ད་སྐྱོན་རྨས་སྐྱོན་རེ་ཤོར་བྱས། དེ་ནས་མོ་ཞེ་ཐག་ཆོད་བྱས་རྐང་པ་སར་བཙུགས་མ་ཐུབ་ནས་དེ་ནས་དཔེ་ན་ཟུག་ཞེ་པོ་བཏང་གི་རེད་དྲན་བྱས། དེ་ནར་སི་དེ་གིས་སྨན་ཞབས་མ་དེ་གིས་སྐེ་ལ་འཇུས་འདུག་བ། སྐེ་ལ་འཇུས་དུས་དེ་ནས་ད་ཁྱོན་བཏང་གི་ཡོད་མ་ད་བས་སེམས་ཀྱི་མོ་ཞེ་ཐག་ཆོད། དེ་ནས་སྨན་ཞབས་མ་དེ་གིས་སྨན་ཞབས་མ་གཞན་དག་ཅིག་ཚར་དེ་ལ་ཨ་ནི་རོགས་པ་བྱས་ཟེར། ཨ་ནི་མོ་གིས་རོགས་པ་བྱས་ནས་ཕར་བཀྱག་གཅིག་གཉིས་གསུམ་བྱས་ནས་བཀྱག་གི་ཐབས་ཤེས་བྱས་དུས་མོ་གཞན་དག་དེ་ཞེ་ཐག་མོས་སྐད་ཞེ་པོ་རྒྱག་འདུག་བ། ནད་པ་དེ་ན་ཚ་དང་སྐད་ཞེ་པོ་རྒྱག་དུས་གཞན་དག་དེ་ཞེ་ཐག་ཆོད། དེ་ནས་མོའི་ལྗིད་ཁོག་དེ་གང་ག་ད་ལྟ་དེ་སྨན་ཞབས་མ་གི་དེ་སྒང་སླེབས་བྱས། དགོང་དག་ཨ་ནི་མཇིང་པ་ནས་འཇུས་བསྡད་ཡོད་རེད་བ། ཨ་ནི་མོ་ལ་པའུན་ཌི་280ཙམ་འདུག་བ། ད་ལྟ་དེ་ནད་པ་དེ་ལ་ལྗིད་ཁོག་ལྗིད་ཁོག་ཤོར་བྱས་ནས་དེ་ནས་མོའི་ལྗིད་ཁོག་ཆ་ཚང་དེ་སླེབས་ཡོང་དུས་སྒང་ལ་དཔེ་ཡང་སྒལ་ཚིགས་གསུམ་བཞི་ལྔ་བཅག་ད་འོ་དེ་ནས་ཕབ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 ་ཟེར་ད་འོ་དེ་འདྲ་བྱས་ནས་ང་ཚོ་ར་བར་བེན་ཌི་ཟེར་འདུག་བ། ཨོ་དེ་ནང་བཞིན་ང་ཚོ་དེ་འདྲ་འགྱིག་དེ་འདྲ་ཡོད་བ། གློད་ཟེར་ན་ཕག་ཟེར་འདུག་ཨོ་དེ་ནང་བཞིན་དེ་འདྲ་ཕག་སྒྲ་དེ་འདྲ་གསུམ་བཞི་ལྔ་ཞིག་བརྒྱབ་བྱས། སྒལ་པའི་དཔེ་འཕྲོ་བརླག་དང་ད་སྒལ་པ་གང་སྒལ་ཚིགས་གང་བཅག་བཞག་ཨོ་བཅག་ནས་ད་ནི་གང་ཅི་ད་མོ་བཅག་ནས་ད་ལོ་10ནད་པ་ནད་རྐྱང་ཆགས་ནས་ཉལ་ས་ནས་ཁྱོན་ལངས་ཡ་མེད། དཔེ་ད་ལོ་10གི་རིང་ལ་དཔེ་ཕྱི་ལོགས་ཁྱོན་འགྲོ་ཡ་མ། ཕྱི་ལོགས་ག་དུས་འགྲོ་ཟེར་ན་ད་ལྟ་སྨན་པ་དེ་རྩར་འགྲོ་དུས་ཐེངས་གཅིག་རང་ཞིག་འགྲོ་གི་ཡོད་ད། ཨོ་མའི་ཀལ་མོ་སི་ཀོ་ཝིཆ། ཨོ་ཁོང་རྩ་ལ་འགྲོ་དུས་ཐེངས་གཅིག་ད། ཟླ་བ་གཅིག་ན་ཐེངས་གཅིག་མིན་འགྲོ། ག་དུས་ཡིན་ན་བདུན་ཕྲག་གཅིག་ཡིན་ན་ད་གང་ཅི་དེ་མ་གཏོགས་གཅིག་ཕྱི་ལོགས་རྒྱུན་འགྲོ་གི་མ། ཨ་ནི་ན་ཚ་དེ་ག་དུས་ཡིན་ནས་ཆུ་ཚོད་24ན་ཚ་ཡོད། ད་དེ་ལ་ན་ཚའི་ཟུག་གཅོག་གི་སྨན་སྤྲད། ཨ་ནི་ཇ་ཁུ་ཙི་ཟེར་ཞིག་འདུག་ཆུ་ནང་ལ། དེ་ཡང་ཞི་བ་ཆུ་ཚ་བོ་ནང་དེ་འདྲའི་བྱས། ད་ན་ཟུག་སྨན་བཅག་ཨ་ནི་ཉལ་ཐག་ཞིག་སྤྲད་ཀྱི་འདུག་ཨོ་པི་ཡམ་ཟེར་ཏེ་དེ་ན་ཟུག་བཅག་གི་རེད་བ། ཨོ་དེ་འདྲས་བྱས་ནས་ད་གང་ཅི་དེ་འདྲས་ཡོད་ན་ད་དུང་ན་གི་ཡོད་རེད། ཨ་ནི་འགུལ་སྐྱོད་ཏོག་ཙམ་བཏང་ན་ལམ་སང་ན། དེ་འདྲས་ལོ་10མོ་ན་རེད། ཨོ་དེ་འདྲས་བྱས་ནས་ད་གང་ཅི་ད་ འདི་ད་མོ་གཞུག་ལ་ཆ་ཚང་དྲག་རེད། ད་དེ་དྲག་ཀྱང་ག་རེ་ཟེར་ན་ད་དེ་འདྲས་རེད། ད་དེ་སྒོམ་གྱི་ཐོག་ནས་རེད། ད་དེ་ཀླད་པ་དང་འབྲེལ་བ་འདུག་བ། ང་རང་ཚོ་ནད་གང་ག་ཀླད་པ་དང་འབྲེལ་བ། ཀླད་པ་དང་སྒལ་ཚིགས་གཉིས་འབྲེལ་བ། ཀླད་པ་དང་མཇིང་པ་གཉིས་འབྲེལ་བ། མཇིང་ཚིགས་འབྲེལ་བ། ཀླད་པ་དང་པུས་མོ་འབྲེལ་བ། འོ་དེ་འདྲས་བྱས། ད་དེ་འདྲས་བྱེད་དུས་སྒང་ལ་ད་ཁོང་གི་སྒོམ་དེ་འདི་རེད་ད། སྐར་མ་གཅིག་ཤོག་ད་སྒོམ་ག་འདྲས་རེད་ཟེར་ན། འདི་རེད་འདི་རེད། ད་སྤྱིར་བཏང་ང་རང་ཚོ་ད་སྤྱིར་བཏང་ན་དུས་རེད་བ། སྐེད་པ་ར་ཅིག་ན་ན་ཟུག་བཏང་ཡོང་དུས་སྒང་ལ་ཨ་ནི་ཀླད་པའི་གི་ད་ཀླད་པའི་གི་ཆ་ཤས་གཅིག་ལ་ཡ་ཨ་ནི་ག་ཚོད་ད་ཅིག་འོད་ཆེམ་ཆེམ་ཆེམ། ད་ད་ལྟ་ངས་གཟིགས་འབུལ་ཞུས་ཆོག་དེ་འདྲ་བྱེད་ཀྱི་ཡོད་ས་རེད་བ། ཅིག་ཨིན་ཇི་སྐད་སུ་མ་ཚོ་ཨིན་ཇི་སྐད་སུ་ཕ་ཡར་ཟེར་གྱི་འདུག་བ། འོ་དེ་འདྲ་བྱས་ནས་འོ་དེ་འདྲ་བྱས་ནས་ད་གང་ཅི་འོད་ཆེམ་ཆེམ། Glow and glow. འོད་ཆེམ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 ། འོ་དེ་འདྲ་བྱས་ནས་ད་གང་ཅི་ཀླད་པའི་ཆ་ཤས་གང་ག་ལ་ནད་ཉམས་སུ་མྱོང་བའི་གི་བྱེད་ལས་འདུག་བ། བྱེད་ལས་ཡོད་རེད། ད་ཡིན་ན་ཡང་ད་ཀླད་པའི་ཆ་ཤས་གཅིག་ལ་ད་རྒྱབ་ཀྱི་ཆ་ཤས་ཡིན་ན་འདྲ་ག་རེ་ཡིན་ན་དེ་འདྲ་ཆ་ཤས་གཅིག་ལ་ཡ་ད་དང་པོ་སྔོན་ལ་ན་ཚ་འདི་ཕོག་དུས་ཆ་ཤས་གཅིག་ལ་མ་གཏོགས་ཡོད་མ་རེད། དཔེར་ན་ད་ལྟ་འདི་ད་དཔེར་ན་ཅི་འདྲ་ཞུས་པ་ཡིན་ན་འདི་ལ་ད་དེ་འདྲ་གཅིག་མ་གཏོགས་ཡོད་མ་རེད། ད་གང་འཚམ་བྱས་ནས་མ་གཞི་ངས་ཅིག་སྤྱན་འབུལ་ཅིག་ཞུས་ན་འགྲིག་གི་འདུག་དེ་དེ་ཞུ་ཨ། དེ་ལ་འདི་འདྲས་ཞུ་བ་རེད། ག་རེ་ཟ། འོ་རེད། ད་ཡོད་ཤོག་འོ་དེ་ཡོད་ཤོག་ད་དེ་འདྲས་བྱས་ནས་འོ་ད་གང་བྱས། བསྡད་འདུག་བསྡད་འདུག་དེ་འདྲ་བོ་བྱས། འོ་དེ་རེད་ད། འོ་དེ་འདྲས་བྱས་ནས། ན་ཚ་བཏང་དུས་ད་ན་ཚ་དེ། ཨ་ལེ་གོ་དེ་མ་རེད། ཡིན་མ་ཡིན་པ་གཞན་དག་ཅིག་སྐར་མ་གཅིག་ཞུ་ཨ། ངས་ཅིག་ཞུ། ད་དེ་དུས་ག་ཚོད་ལས་སླ་པོ་རང་ཡོད་མ་རེད་ད། དེས་དཀའ་ལས་ཏོག་ཙམ་ཡོད་ད་དེ། ཨོ་དེ་རེད་དེ། ད་དེ་འདྲས་ཅིག་རེད། ད་ད་ལྟ་དེ་ཀླད་པ་ལ་ཁེ་ཁེ་མི་འདུག་བ། ད་ད་ལྟ་ཁེ་ན་ཚ་ཁེ་མི་འདུག་ད་ན་ཚ་གཅིག་བཏང་དེ་འདྲས་རེད། འདི་དེ་རྒྱབ་ལོགས་དེ་རེད་བ། ཨོ་རྒྱབ་ལོགས་ལ་ཀླད་པའི་རྒྱབ་ལོགས་ལ་ད་ཨོ་དཔེར་ན་སྐེད་པ་ན་གི་ཡོད་ན་ད་ན་ཚ་དེ་འདྲས་ཐོག་མར་དེ་འདྲས་བཏང་དེ་འདྲས་ད་དེ་ནས་ཕར་ཁྱབ་འགྲོ་གི་ག་ལེ་ག་ལེ་ཕར་ཀླད་པའི་ཆ་ཤས་གཞན་དག་ཕར་ཁྱབ་ནས། ཨོ་དེ་འདྲས་ལ་ཕར་ཁྱབ། དེ་ནས་ད་དེ་ག་ལེ་ག་ལེ་ཁྱབ་འགྲོ་བ་ད་དེ་ནས་ཕར། ཨོ་དེ་ཕར་ཁྱབ་ད་མདུན་ལ་ཁྱབ་སོང་ཨ། ཀླད་པའི་མདུན་རེད། ད་ད་ལྟ་འདི་ཀླད་པའི་མདུན་ཕྱོགས་རེད། ཨོ་དེ་འདྲས་བྱས་ནས་ག་ལེ་ག་ལེ་ད་ཐོག་མར་ན་ཚོད་སྒང་ལ་ན་ཟུག་བཏང་དུས་ཀླད་པའི་ཆ་ཤས་གཅིག་ལ་མ་གཏོགས། ཀླད་པའི་ཆ་ཤས་གང་ག་ལ་ན་ཟུག་ཉམས་སུ་མྱོང་བའི་གི་བྱེད་ལས་འདུག་བ། དེ་དེ་ཡིན་དུས་སྒང་ལ་ཐོག་མར་གཅིག་ལ་མ་གཏོགས་ཡོད་མ་རེད། ད་སྐེད་པ་ན་ཟེར་ན་ཡིན་ན་གཅིག་ལ་ན་ཚ་དེ་དམར་ཆེམ་ཆེམ་ཆེམ་བྱེད་ཡ་དེ་འོད་ཆེམ་ཆེམ་བྱེད་ཡ་དེ་ཕ་ཡ་རིང་ཟེར་གྱི་འདུག་བ། ད་དེ་ཆ་ཤས་གཅིག་ལ་མ་གཏོགས་ཡོད་མ་རེད་བ། ཨ་ནི་ཁོ་གང་འཚམ་བྱས་ནས་ད་ན་ཚ་དེ་ག་ལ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 ེ་རྙིང་པ་ཆགས་འགྲོ་དུས་ཕར་ཕར་ཁྱབ་བྱས། ཨ་ནི་ཀླད་པའི་ཆ་ཤས་གང་ག་ལ་ཁྱབ་འགྲོ་ད་གང་བྱས། འོ་དེ་འདྲས་བྱས། ད་དེ་ངས་མ་ མགྱོགས་སུ་བཏང་བཞག་ན། འོ་དེ་འདྲས་བྱས་ད་དེ་ཁྱབ་འགྲོ་གི་འདུག་བ། འོ་དེ་འདྲས་རེད། ད་ཆ་ཚང་ལ་ཁྱབ་ཚར་ད། འོ་དེ་འདྲས་ཆགས་འགྲོ་ད། འོ་དེ་འདྲས་རེད་ད། དེ་འདྲའི་ཁྱབ་འགྲོ་བ། ད་དགོས་པ་ཡང་བསྐྱར་ཅིག་བསྟན་ཡ་ཅིག་ཡོད། དེ་བསྟན་བཞག་འོ། ཨ་ཡ། ད་ཅིག་ཞུ། འོ་དེ་འདྲས་བྱས་ན་གང་བྱེད་ད། ཀླད་པའི་ཆ་ཤས་གཅིག་ནས་ཨ་ནི་ཀླད་པའི་ཆ་ཤས་གཞན་དག་ལ་ཕར་ཕར་ཕར་ཁྱབ་བྱས། ན་ཚ་དེ་རྙིང་པ་ཆགས་འགྲོ་དུས་ཀླད་པའི་ཆ་ཤས་གཅིག་ནས་གཅིག་ལ་ཨ་ནི་ཁྱབ་འགྲོ་བ་ད། དེ་འདྲས། ད་དེ་ཞུ་དེ་རེད་པས། རེད་མེད་ན། དེ་ཡིན་པ་རེད། ཨོ་དེ་ཡོད་མ་ད་ཁྱད་མི་འདུག་དེ་ད་བསྟན་མ་བསྟན་ན་འགྲིག་རེད། ཨོ་ད་དེ་ད་ཐོག་མ་ན་ཚ་དེ་འདྲས་རེད། ད་ན་ཚ་ཉུང་ཉུང་རེ་ཞིག་འདུག་ཨ་ནི་གང་འཚམ་བྱས་ནས་ད་ན་ཚ་དེ་ཤུགས་ཆེན་པོ་ཆགས་དུས་ག་ས་ག་ལ་ཁྱབ་རེད། ན་ཚ་དེ། ག་ས་ག་ལ་ཁྱབ། ཀླད་པའི་ཆ་ཤས་གང་ག་ས་ག་ལ་ཁྱབ། དེ་ནས་ཨ་ནི་པས་ད་ན་ཚ་རྙིང་པ་ཆགས་དུས་འདི་འདྲ་ཆགས་རེད་ད་ཁོ། འོད་དེ་ཆེན་པོ་ཆགས་འདུག་བ་འོད་དེ། ད་དེ་ན་ཚ་དྲག་ཡ་མེད་མཁན་དེ་རེད་ད། སྨན་ག་ཚོད་ཟ་ན་ཡང་ད་དྲག་ཡ་མེད་མཁན། འོ་ད་ག་རེ་བྱས་ན་ཡང་དྲག་ཡ་མེད་མཁན། འོ་ད་འདི་འདྲ་ཆགས་དུས་ད་དེ། འོ་ད་འདི་རེད། དེ་འདྲས་ཆགས་བསྡད་ཡོད་རེད་བ། ད་དེ་ག་འདྲས་བྱེད་དགོས་རེད་ཟེར་ན། ད་ཐོག་མ་ལ་ཡ། ཐོག་མ་ཨ་ནི་ད་སྒོམ་རྒྱབ་ཆོག་ད་སྒོམ་རྒྱག་དགོས་འདུག་བ། སྒོམ་ག་འདྲས་རྒྱག་དགོས་རེད་ཟེར་ན། ཐོག་མ་ད་ན་ཚ་འདུག་འདི་བསམ་བཏང་། དང་པོ་ཨེ་འདི་བསམ་བཏང་རེད་བ། ཨེ་འདི་བསམ་བཏང་དུས། ག་ས་ག་ལ་ཁྱབ་བསྡད་འདུག་བ་ན་ཚ་དེ། ག་ས་ཀླད་པའི་ཆ་གང་ས་ག་ས་ག་ནས་ན་ཚ་དེ་ཉམས་སུ་མྱོང་གི་འདུག་བ། ད་རྙིང་པ་ཆགས་འགྲོ་དུས་སྒང་ལ། ན་ཚ་དེ་དཔེ་ཆེན་པོ་ཆགས་འདུག་བ་ད། དེ་ཚོ་འོད་དེ་ཆེན་པོ་འདུག་བ། འོ་དེ་ཚོ་བསམ་འདུག་བཏང་། ག་ལེ་བསམ་བཏང་ཅིག་དེ་ཝི་ཞུ་ལའི་ཛི་བྱེད་དགོས་རེད། གཟུང་རྣམ་ཡིད་ལ་བྱེད་པའི་སྒོམ་ཟེར་རོ། ཝི་ཞུ་ལའི་ཛེ་ཤན་ཟེར་ན། གཟུང་རྣམ་ཡིད་ལ་བྱེད་པའི་སྒོམ། འོ་ད་དེ། ཀླད་པ་དེ་སོ་སོའི་ཀླད་པ་དེ་སོ་སོའི་ཀླད་པ་དེ་ཆ་ཚང་སྒོམ་ཅིག་ད་ངའི་ཀླད་པའི་ཆ་ཤས་ནང་ལ་ག་ས་ག་ལ་ད་ཅིག་ནད་ཕོག་བྱས་རེད་བ། ནད་དེ་ཉམས་སུ་མྱོང་བྱས་ད་གང་ཅི་ནད་ཕོག་བྱས་ད་གང་ཅི་འོད་ཆེམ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 ་བྱེད་ཀྱི་ཡོད་པའི་བསམ་བཏང་། ཨ་ནི་གང་འཚམ་བྱས་ནས་འོད་དེ་ག་ས་ག་ལ་ཁྱབ་བསྡད་པ་ཅིག་དེ་ནང་བཞིན་ཅིག་བསམ་བཏང་། ཨ་ནི་མཐའ་མ་དེ་ལ་འོད་དེ་ག་ལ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 ེ་ཕར་ཆུང་འགྲོ་བྱས། ཨ་ནི། མེད་པ་ཆགས་པ། ད་མ་གཞི་འདི་ལ་ངས་སྤྱན་འབུལ་ཞུས་ན་ཡག་གི་རེད། གཞི་ང་ལ་ཅིག་ཡོད། འདི་བ་ཅིག་ཅིག་ཡོད་དེ་ཞུ་ཨ། ག་བ་ད། འདི་རེད་འདི་རེད། ངས་ཅིག་སྤྱན་འབུལ་ཞུ་ཨ། འདི་རེད། ཕལ་ཆེར་འདི་རེད། དེ་རེད། དེ་ཚོ་མགོ་རྙོག་གི་འདུག་ཨ། ལས་སླ་པོ་མེད་ད། ཨོ་ད་དེ་འདྲ་བྱས་ནས། དེ་རེད་པས་ད་དེ། ཨོ་དེ་རེད་ཤག་དེ་རེད་ཤག་ཨོ་དེ་རེད། ད་དེ་ཟེར་ཡ་ད་དེ་སྒོམ་རྒྱག་སྟངས་དེ་འདྲ་རེད་ད། ད་དེ་འདྲའི་བྱེད་སྒོ་དེ་འདྲ་བྱེད་ཆེམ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 ་ཡོད་བྱས། ན་ཟུག་བཏང་གི་ཡོད་རེད། ན་ཚ་བཏང་དུས། གཟུགས་པོ་ནང་ན་ཚ་བཏང་དུས་སྒལ་པ་ན་དུས་ཨོ་དེ་འདྲ་བྱས་ཀླད་པ་ནང་ལ་ཕན་འབྲས་བྱས་བསྡད་ཡོད་ད། འོད་ཆེམ་ཆེམ་ཆེམ། ན་ཟུག་དེ་ཆེ་རུ་ཆེ་རུ་ཆེ་རུ་ཆེ་འགྲོ་ནས། ཨོ་དེ་འདྲ་བྱས་ནས། ད་ཟེར་ཡ་མ་ཤེས་ཅིག་ཟེར་ད་ཡག་ས། ཨོ་ད་དེ་འདྲ་བསམ་བཏང་དགོས་ད། འོ་དེ་བྱས། ད་ཝའི་བྷི་རེ་ཤན་ཟེར་དེ་ཚོ་འགྲེལ་བཤད་དེ་རྒྱག་མ་དགོས་བྱས། ད་ག་ལེ་ག་ལེ་གཟིགས་དང་། དེ་འོད་དེ་ཆུང་རུ་ཆུང་འགྲོ་གི་རེད། ད་ག་ལེ་ག་ལེ་དེ་ད་གཅིག་ཡལ་སོང་ང་། ད་གཅིག་ཡལ་སོང་ང་། འོ་དེ་འདྲས་བསམ་བཏང་བ་ད། ཀླད་པའི་ནང་ལ། འོད་ཆེམ་ཆེམ་ཆེམ། དེ་ཡལ་སོང་ང་། ད་གཉིས་པ་དེ་ཡལ་སོང་ང་། དེ་ནས་དེ་ཡལ་སོང་ང་། འོ་དེ་འདྲས་བྱས། ད་དེ་ནས་གསུམ་པ་དེ་ཡལ་གི་རེད། ད་དེ་ཡལ་འགྲོ་ཞིག་འདུག་ཅིག་ཡལ་སོང་ང་། འོ་དེ་འདྲས་བསམ་བཏང་བ་ད། དམིགས་པ་དེ་བྱེད་དགོས་ད། འོ་དེ་འདྲས་དམིགས་པ་བྱས་ནས་ད་ཡལ་འགྲོ། ན་ཚ་བཏང་གི་ཡོད་ད། ན་ཚ་ཏན་ཏན་ཁོ་རང་བཀག་གི་ཡོད་ད་དེ། ད་དེ་གས་ཡལ་སོང་ང་། འོ་དེ་འདྲས་བྱས་ནས། ད་མདུན་གྱི་ཕྱོགས་ལ། ཀླད་པའི་མདུན་གྱི་ཕྱོགས་ལ། འདི་ཀླད་པའི་མདུན། ད་དེ་ཡལ་སོང་ང་། ད་དེ་ནས་དེ་ལས་ཀླད་པའི་དཀྱིལ་དེ་སླེབས་སོང་ང་། དཀྱིལ་ཟེར་ན་རྒྱབ་ཚུར་ཞིག་རེད་བ། འོ་དེ་འདྲས་བྱས། དེ་ཡལ་སོང་ང་། འོ་དེ་རེད་ད། འོ་ད་དེ་འདྲས་བསམ་བཏང་དགོས་པ་ད། ད་ག་རེད། ཐོག་མ་དེ་ལ། དེ་འོད་དེ་ན་ཚ་བཏང་བསྡད་དུས་སྒང་ལ་ཀླད་པའི་ནང་ག་འདྲ་བྱེད་དགོས་རེད་ཟེར་ན། ད་གིན་ནང་བཞིན་འོད་ཆེམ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 ། ཨ་ནི་འོད་དེ་དང་པོ་དེ་ལ་གཅིག་མ་ཞིག་མེད་ན་ཡང་། ཨ་ནི་གང་ཟག་དེ་ནི་ཀླད་པའི་ཆ་ཤས་གཞན་དང་གཞན་ལ་ཕར་ཁྱབ། དངོས་གནས་བྱས་ན་ཀླད་པ་དེ་གི་སོ་སོ་སོ་ལ་བྱེད་ལས་ད་ད་ལྟ་འོག་ལ་བསྟན་གྱི་དེ་སྙན་པོ་ཞུས་ཆོག་ཁོས་ན་ཚ་ཉམས་སུ་མྱོང་ཡག་གི་ལས་ཀ་དང་། ཨ་ནི་ཁ་སོ་དང་གཟུགས་རྣམས་ཡིད་ལ་བྱེད་པའི་ལས་ཀ་དང་། ཨ་ནི་གཟུགས་མཐོང་ཡག་གི་ལས་ཀ་དང་། དེ་ག་ནང་བཞིན་ཚོར་བ་མྱོང་ཡག་གི་ལས་ཀ་དང་། ཨ་ནི་སེམས་སྐྱོ་ཡག་གི་ལས་ཀ་དང་། ད་གང་བྱས་ཆ་ཚང་ལས་ཀ་ཆ་ཚང་བྱེད་ཀྱི་ཡོད་རེད། ཁོ་ལས་ཀ་གཅིག་གཅིག་གཅིག་པོ་མ་རེད། བྱས་ཙང་ད་ཁོ་ད་ལྟ་དེ་ན་ཚ་དེ་ཤུགས་ཆེར་ཆེར་ཆེར་འགྲོ་དུས་སྒང་ལ། ད་ནམ་རྒྱུན་ཡིན་ན་5%རེད་ད། ཨ་ནི་5%འདྲ་བོ་ཞིག་ཡིན་ན། ཁོ་ན་ཚ་ཉམས་སུ་མྱོང་ཡག་དེ་5%ཡིན་ན། ད་ན་ཚ་དེ་ཤུགས་ཆེར་ཆེར་ཆེར་ཕྱིན། རྙིང་པ་ཆགས་དུས་15%ནས་25བར་དུ་ཆག་འགྲོ་ད། ཀླད་པའི་གི་ད་ད་གིན་ཀླད་པའི་ཆ་ཤས་བདུན་ཡིན་ན། ཁོ་ཀླད་པའི་མདུན་གྱི་ཆ་ཤས་25། 100%ནས་25། ན་ཟུག་མྱོང་ཡག་གི་ལས་ཀ་ལ་བེད་སྤྱོད་བཏང་འགྲོ་བ་རེད། དེ་བྱེད་དུས་ད་ཀོན་སེན་ཊེ་རེཊ་བྱེད་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་སེམས་རྩེ་གཅིག་ཏུ་གནས་ཐུབ་ཀྱི་ཡོད་མ་རེད། ཁ་སང་སེམས་རྩེ་གཅིག་ཏུ་གནས་ཡག་གི་བྱེད་ལས་དེ་ཕར་ཟིལ་གྱིས་མནན་ནས། ན་ཟུག་ཉམས་སུ་མྱོང་བའི་བློ་དེ་གིས་ཕར་ཟིལ་གྱིས་མནན། ན་ཟུག་ཉམས་སུ་མྱོང་བའི་བློ་དེ་ད་25%ཆགས། ད་ད་གིན་དེ་ཚོ་ཕར་ཁོས་གི་ཕར་ཟིལ་གྱིས་མནན་བྱས་ཁོའི་ས་ཆ་དང་མ་ཟིན་ཟ་འགྲོ་གི་ཡོད་རེད། དེ་ཡིན་ཙང་ད་གཅིག་དེ་ག་ཟེར་ན་ད་གཟུགས་རྣམ་ཡིད་ལ་བྱེད་པའི་གི་ད་ཡང་བྱས་ཙང་ད་ཆ་ཤས་གཅིག་ལ་ག་རེ་ཡོད་ཟེར་ན། ཀླད་པའི་ཆ་ཤས་གཅིག་ལ་ག་ཟེར་ན་གཟུགས་རྣམ་ཡིད་ལ་བྱེད་པའི་གི་བྱེད་ལས་ཡོད་རེད་བ། བྱས་ཙང་ད་གཟུགས་ཀྱི་རྣམ་པ་དེ་ཡིད་ལ་བྱེད་དུས་སྒང་ལ་དེ་ཀླད་པས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲས་བྱེད་ཡོང་དུས་སྒང་ལ་ཨ་ནི་དེ་ལ་རྩེ་གཅིག་ཏུ་གནས་སྡོད་དུས་སྒང་ལ་ད་གིན་གྱི་ཁོ་ཚུར་འཕྲོག་ཡོང་བ་ད། ཅ་ལག་དང་བ་སོང་དང་པོ་ན་ཚ་དེ་གི་ཕར་འཕྲོག་རེད་བ། ད་ཚུར་འཕྲོག་རེད། ན་ཚའི་རྩ་ནས་ཚུར་འཕྲོག་རེད། ཚུར་འཕྲོག་ནས་ཁོ་བེད་སྤྱོད་བཏང་གི། ད་བེད་སྤྱོད་བཏང་ཡོང་དུས་སྒང་ལ་ད་གཟུགས་དེ་ལ་རྩེ་གཅིག་ཏུ་གནས་དུས་ད་གིན་དེ་ན་ཞིག་དང་པོ་ག་ས་ག་ལ་འོད་ཆེམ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 ་བྱེད་བསྡད་པ་བྱས། ཨ་ནི་གཞུག་ལ་ག་ལེ་ག་ལེ་ག་ལེ་ཕར་འོད་དེ་ཕར་རེ་ནས་བྱས་ནས་མེད་པ་ཆགས་ནས། གང་ཚ་བྱས་ནས་འོད་ཅི་ཡ་ད། ད་འོད་ཅི་ཡ་མི་འདུག་བསམ་ས་ཅིག་ད་མེ་དང་མ་སོང་ནས་ད་མེ་གི་བཟོ་འདྲ་ཞིག་འདུག་བ། མེ་དམར་ཆེམ་ཆེམ་ཆེམ་བྱས་པའི་བཟོ་འདྲ་ཞིག་གཅིག་པ་རེ་ཞིག་འདུག་བ། འོ་དེ་འདྲ་ཅིག་ད་དམར་ཆེམ་ཆེམ་བྱེད་ཡ་དེ་རྩ་ནས་མེད་པ་ཆགས་སོང་བསམ་ས་ཅིག་འོ་དེ་འདྲ་བྱས་ནས་དམིགས་པ་བྱེད་དགོས་འདུག་བ། དེ་འདྲའི་དམིགས་པ་བྱེད་དགོས་ད། ད་ལྟ་བུད་མེད་འདི་ལ་ཌོག་ཊར་ཁོ་རང་གིས་ལབ་བྱས། ད་མོ་འུ་ཞུ་ཐུག་ནས་ག་རེ་བྱས་ན་དྲག་ཡ་མེད། འོ་དེ་འདྲས་བྱས་ད་ཁྱེད་རང་བྱེད། བདུན་ཉི་མ་གཅིག་ལ་ཐེངས་བདུན་བྱས་ལབ་འདུག་བ། ད་མོས་ཉི་མ་ཉིན་གང་བྱས་ད། འོ་ཉི་མ་ཉིན་གང་བྱས་ནས་ག་རེ་བྱས་རེད་ཟེར་ན། ཨ་ནི་བདུན་ཕྲག་གཉིས་པ་འདི་ལ། བདུན་ཕྲག་གཉིས་པ་དེ་ལ་ནད་ཏོག་ཙམ་ནད་མེད་པ་ཆགས། ད་གང་བྱེད། ནད་ཏོག་ཙམ་མེད་པ་ཆགས་རེད། ནད་ཁྱུག་ཙམ་རིང་ག་ནད་མེད་པ་ཆགས་རེད། ཨོ་ད་མེད་བསམ། ད་འདི་ད་ཁྱུག་ཙམ་རེད། ད་ད་ལྟ་ད་ཡང་ཉི་མ་ཏོག་ཙམ་ནས་ཡང་ཚུར་ནད་ལོག་རྒྱག་གི་རེད་དྲན་རེད། ཨོ་དེ་འདྲས་བྱས་ནས་དེ་ནས་དེ་འདྲས་བྱེད་དུས་དེ་ནས་བདུན་ཕྲག་གསུམ་པ་སླེབས་ཡོང་དུས་སྒང་ལ། ད་ད་གིན་གྱི་ འདི་འདུག་ད་སྐར་མ་ཁ་ཤས་ཅིག་བདུན་ཕྲག་གསུམ་པའི་ཐོག་ལ་ཨ་ནི་སྐར་མ་ཁ་ཤས་བསྡད་ཐུབ་པ་ད། སྐར་མ་ཁ་ཤས་ཅིག་དཔེར་ན་སྐར་མ་15་ནས་30་ཙམ་བར་དུ་ད་བདུན་ཕྲག་གསུམ་པ་ལ་རེད་ད། ད་དཔེ་སྒོམ་དཔེ་ཞེ་པོ་རྒྱག་རོགས། ཉིན་མཚན་མེད་ཉིན་མཚན་མེད་ཟེར་ན་མ་འགྲིག་ད་དཔེ་སྒོམ་ཉི་མ་ཉིན་གང་རྒྱག་པ་རེད་ད་མོས། དེ་ག་སེམས་ཕིང་མ་བཏང་ཡང་ང་ཚོ་བོད་པ་གི་ཡང་ཅིག་ལས་སླ་པོའི་ངང་ནས་དྲག་དགོས་ཡ་ཞིག་དེ་འདྲས་མ་རེད་ད། ད་ན་ཚ་ཨར་བསྟན་གྱི་ཡོད་མ་རེད། དངོས་གནས་དྲང་གནས་ན་ཚ་དཔེ་ཛ་དྲག་རེད་བ། དེ་ལ་ད་ཉི་མ་མོས་ཀྱི་ཉི་མ་ཉིན་གང་སྒོམ་རྒྱག་འདུག་སྒོམ་རྒྱག་དུས་དང་པོ་དེ་ལ་ད་གས་ཕན་གྱི་ཡོད་མ་རེད། བདུན་ཕྲག་གཉིས་པ་འགྲོ་དུས་ཏོག་ཙམ་ན་ཚ་མེད་པ་དུས་ཚོད་ཏོག་ཙམ་ལས་ཆག་ད་དེ་ཡང་ད་དེ་ལོག་རྒྱག་གི་རེད་དྲན། དེ་འདྲ་དྲན་དུས་དེ་བདུན་ཕྲག་གསུམ་པ་སླེབས་དུས་ཨ་ནི་རྦད་ན་ཚ་ཉུང་འགྲོ་བྱས། ན་ཚ་བས་ན་ཚ་མེད་ཡག་གི་དུས་ཚོད་དེ་སྐར་མ་15་ནས་20་བར་དུ། 30་བར་དུ། འོ་དེ་འདྲའི་ན་ཚ་ཡོད་མ་རེད་ད། ད་དེ་ནས་མོ་སེམས་ཤུགས་སྐྱེས་ནས་ཨ་ནི་བདུན་ཕྲག་བཞི་པ་སླེབས་དུས་སྒང་ལ། འོ་རེད་མ་རེད། བདུན་ཕྲག་བཞི་པ་དེ་སྒང་ལ་རེད། བདུན་ཕྲག་བཞི་པ་སྒང་སླེབས་ཡོང་དུས་སྒང་ལ། ཨ་ནི་འོ་རེད། བདུན་ཕྲག་གཉིས་པ་དེ། བདུན་ཕྲག་གསུམ་པའི་སྒང་སླེབས་ཡོང་དུས་སྒང་ལ་སྐར་མ་ཁ་ཤས་ཤིག་རེད། ད་བདུན་ཕྲག་བཞི་པ་དེ་སྒང་སླེབས་ཡོང་དུས་སྒང་ལ་ཨ་ནི་སྐར་མ་15་ནས་30་བར་དུ། ད་གིན་ངས་ནོར་འདུག་བ། བདུན་ཕྲག་བཞི་པ་དེ་རེད། བདུན་ཕྲག་བཞི་པའི་སྒང་ལ་སྒོམ་རྒྱབ་རྒྱབ་རྒྱབ་ནས་ཨ་ནི་ད་སྐར་མ་15་ནས་30་བར་དུ་བསྡད་ཐུབ་ཀྱི་ད་ཉི་མ་གཅིག་ལ། དེ་ན་ཚ་མེད་པ་དེ་འདྲ་ཞིག་དེ་དཔེ་རེད་བ། ཉི་མ་དཔེ་ཉི་མ་ཉིན་གང་ན་གི་བ་ད། ཉིན་མཚན་མེད་པ་ན་གི་བ། ད་མོ་འདི་སྒོམ་དེ་རྒྱབ་རྒྱབ་རྒྱབ་ནས་ད་སྐར་མ་15་ནས་སྐར་མ་30་བར་དུ་ནད་མེད་པ་བསྡད་ཐུབ་ཀྱི་བ་རེད། སྒོམ་ད་ལྟ་དེ་ག་རང་རེད་ད། སོ་སོའི་ཀླད་པ་ཡོད་རེད་བ། སོ་སོའི་ཀླད་པ་དེ་གང་ད་ནད་ཕོག་བྱས། ནད་ཕོག་བྱས་མར་ཆེམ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 ་ག་ས་ག་ལ་བྱེད་ཀྱི་ཡོད་པ་བསམ་བཏང་། ཨ་ནི་གང་འཚམ་ཅིག་འདི་བསམ་བཏང་ནས་ཨ་ནི་གང་འཚམ་ཅིག་ནི་རེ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 ་ནས་ཕར། འདི་འོད་ཆེམ་ཆེམ་བྱེད་ཡ་དེ། མར་ཆེམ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 ་བྱེད་ཡ་དེ་ཆུང་རུ་ཆུང་རུ་ཆུང་རུ་ཕྱིན་ནས་གང་འཚམ་ཅིག་ཡལ་སོང་། རེ་རེ་ནས་ཡལ་སོང་བསམ་བསམ་ཅིག་ད་གིན་བསྟན་སོང་ཨ་ངས། པར་བསྟན་སོང་། དེ་ནས་ཕྱིན་ཅིག་རེ་རེ་ནས་ཕར་ཡལ་བྱས། ཨ་ནི་ཞོར་ལ་ན་ཚ་ཅི་ཡང་མེད་པ་ཆགས་སོང་བསམ་བསམ་ཞིག་གོ་ད། འདི་སྒོམ་ཡ་རེད། ད་འདི་གཅིག་པོ་རེད་ད། སྒོམ་འདི་གཅིག་པོ་རེད་ད། གཞན་སྒོམ་དཔེ་ཞེ་པོ་ཞེ་པོ་ཟབ་པོ་དེ་འདྲ་གང་ཧ་ལས་པ་དེ་རེད་མི་འདུག་བ། དེ་འདྲས་བྱས་ནས་ཨ་ནི་ད་བདུན་ཕྲག་བཞི་པ་སླེབས་དུས་ད་ཁོ་མོ་ཨ་ནི་ད་ཆུ་ཚོད་སྐར་མ་15་ནས་30་བར་བསྡད་དུས་ད་མོ་ཧང་སངས་རེད། ད་དེ་དེ་ཞེ་པོ་ཅིག་རེད་ཤག་དེ་ནས་མོ་སེམས་ཤུགས་སྐྱེས་ནས་ཞོར་ལ་རྦད་ཁོ་ར་དྲག་རེད། ཨ་ནི་སྨན་ཅི་ཡང་ཟ་མ་དགོས་ཆགས་ད། ལོ་10་སྐེད་པ་ན་ཚ་ན་ད། འོ་དེ་འདྲ་རེད། ཨ་ནི་ཌོག་ཊར་ང་ཚོ་མའི་ཀལ་མོ་སི་ཀོ་ཝིཆ་ཁོ་རང་དེ་ཉམས་ལེན་གནང་འདུག་བ། ཁོ་རང་ཉམས་ལེན་གནང་། ཉམས་ལེན་གནང་དུས་སྒང་ལ་ད་དཔེ་ད་ག་སེ་མ་ད་རི་ལེན་ཊི་ལེས་ཟེར་གྱི་འདུག་བ། དཔེ་བརྩོན་པ་དཔེ་ད་རྒྱུ་ག་སོང་ད་ལྡོག་ཏུ་མེད་པའི་བརྩོན་པ་བསྟེན་རེད་ད། དཀའ་ལས་མང་པོ་བརྒྱབ་ནས། དེ་རེད་མ་གཏོགས་ཡང་སྐྱིད་པོ་རྒྱག་པ་ངང་ནས་ཏོག་ཙམ་ཉམས་ག་ཟེར་བ་རེད་ད། སྒོམ་ཏོག་ཙམ་རྒྱག་ཡང་གཡུག་བཞག་དེ་འདྲ་དེ་འདྲ་བྱས་ནས་ཕན་གྱི་ཡོད་མ་རེད་ད། ད་ད་ལྟ་དེ་ན་ཚ་ཛ་དྲག་པོ་རེད། པུས་མོའི་ན་ཚ་ཛ་དྲག་པོ་རྙིང་པ་རྙིང་རྐྱང་ཆགས། ག་དུས་ཡིན་ན་ན་ཟུག་བཏང་བསྡད་མཁན། ཨ་ནི་མཇིང་པའི་ན་ཚ་ག་དུས་ཡིན་ན་ན་ཟུག་བཏང་བསྡད་མཁན། སྒལ་པའི་ན་ཚ་ག་དུས་ཡིན་ན་ན་ཚ་བཏང་བསྡད་མཁན། འོ་འདི་ལ་ད་སྒོམ་དེ་ག་རང་རེད་ད། ན་ཚ་ཕོག་བསྡད་པ་བསམ་བཏང་། འོད་ཆེམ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 ། ཨ་ནི་དེ་ལ་ད། ཨ་ནི་ག་ལེ་ག་ལེ། ཨ་ནི་འོད་དེ་ཚོ་ཆུང་ཆུང་ཆུང་ཨ་ནི་རེ་རེ་རེ་ཡལ་བྱས། ཨ་ནི་དེ་དུས་ད་ཅི་ཡང་ད་འོད་ཅི་ཡང་མི་འདུག་བསམ་ད། དྲན་ཡོང་དུས་སྒང་ལ་ན་ཚ་མེད་པ་ཆགས་ཀྱི་འདུག་ཟེར་བ་ད། དངོས་གནས་ཁོ་རང་ན་ཚ་དེ་ད་ག་བསམ་སྟངས་མ་ཡིན། བསམ་བློ་སྐབས་སུ་དམིགས་པ་བྱེད་པ་ཙམ་དུ་མ་ཡིན་པ་དངོས་གནས་ཁོ་རང་གཟུགས་པོའི་ནང་ལ་ན་ཚ་མེད་པ་ཆགས་ཀྱི་འདུག་ཟེར་བ་ད། གསུངས་བཞག་དེ། དེབ་དེ་ནང་ལ། འོ་དེ་འདྲ་ཡིན་ཙང་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་འདུག་བ་དངོས་གནས། འོ་དེ་འདྲས་གནང་ཡ་དེ་རེད། འོ་དེ་འདྲས་གནང་ཡ་དེ་རེད། ད་ངས་དེ། ད་འོ་རེད། ད་དེ་གང་ལ། ང་རང་གི་སྣོན་པ་ཞིག་བརྒྱབ་ཡིན་ན་རེད་བ། ང་རང་གི་སྣོན་པ་ཞིག་བརྒྱབ་ཡིན་ན། ད་ད་ལྟ་མར་ཆེམ་ཆེམ་བྱས་ཏེ་རེ་རེ་ནས་ནི་ཕར་ཡལ་འགྲོ་གི་འདུག་བ། འོད་དེ་ཕར་རེ་རེ་ནས་ཡལ་བསམ་དང་དེ་དུས་འོད་ད། ཀླད་པ་དེ་ཨིན་ཇི་སྐད་ཟེར་ན་ནོར་མལ་ཆགས་སོང་བསམ་ཟེར་ནས་ནམ་རྒྱུན་ནང་བཞིན་ཆགས་སོང་། ནད་ཅི་ཡང་མེད་པའི་གནས་སྐབས་ཀྱི་དེ་ཀླད་པ་བྱས་ར་འདི་ནང་བཞིན་ད་ནད་ཅི་ཡང་མེད་པའི་གནས་སྐབས་ཀྱི་ཨ་ནི་ཀླད་པ་དེ་ནང་བཞིན་ཆགས་སོང་བསམ། དེ་འདྲ་བསམ་དང་། ཨ་ནི་ཡང་མགོ་ནས་དེ་འདྲ་བསམ་དང་། འོ་དེ་འདྲ་བྱས་ན་ད་དེ་བསྐྱར་ལོག་ཡང་ལོག་བྱེད་ཡ་རེད། ད་དེ་ངའི་བསམ་པ་ལ། འདི་སྒང་ལ་བོད་པའི་ནང་ཆོས་ཀྱི་ཐོག་ནས་རྡོ་རྗེ་སེམས་དཔའི་སྒོམ་བཟླས་ཡོད་པ། ད་དེ་དངོས་གནས་སྣོན་པ་རྒྱག་སྟངས་ད་ཧང་སང་རེད་ཤག་ང་རང་དེ་བྱེད་ཀྱི་ཡོད། ད་ད་གིན་དེ་འོད་ཆེམ་ཆེམ་བྱས་འདུག་བ། ད་དེ་དེ་འདྲའི་ ད་དེ་ཡིན་གཅིག་མིན་གཅིག་དེ་འདྲའི་བྱེད་མི་དགོས་པ་བྱས། ད་ཡོད་རེད། འོད་ཆེམ་ཆེམ་བྱས་ཏེ་ཡོད་པ་བྱས། ན་ཚ་ཡོད་པ་བྱས། ད་ན་ཚ་ཀླད་པའི་ནང་མཇིང་པ་ན་དུས་ཀླད་པའི་ནང་ལ་དེ་འོད་ན་ཚ་དེ་ན་གི་ཡོད་རེད་བ། ན་ཚ་ཉམས་སུ་མྱོང་བསྡད་ཡོད་རེད་བ། ད་འོ་དེ་འདྲ་འོད་ཆེམ་ཆེམ་བྱས་བསྡད་ཡོད་རེད་བ། ཨ་ནི་དེ་ག་ནང་བཞིན་འོ་ད་དེ་འདྲ་བྱས་བསྡད་ཡོད་དུས་ད་ག་རེ་བསམ་བཏང་དགོས་རེད་ཟེར་ན། ད་སྡིག་བཤགས་བྱས། རྡོ་རྗེ་སེམས་དཔའི་སྒོམ་དེ་ཨ་ནི་རྡོ་རྗེ་སེམས་དཔའ་རང་གི་སྤྱི་བོ་ལ་བསྒོམ། ད་དེ་ནས་མ་ནི་གསོལ་བ་བཏབ། རྡོ་རྗེ་སེམས་དཔའ་ལ་གསོལ་བ་བཏབ་ནས་ནི་ངས་ད་ང་རང་ཚོ་ནང་པའི་ཆོས་ནས་བཤད་ན། ད་ང་རང་ཚོ་ལུས་ཀྱི་ན་ཚ་དང་སེམས་ཀྱི་སྡུག་བསྔལ་དེ་ག་ནས་ཡོང་དགོས་ཟེར་ན། རྩ་བ་ཐུག་ས་དེ་ད་ལས་དང་ཉོན་མོངས་གཉིས་ལ་རེད་བ། སྐྱེ་བ་སྔ་མའི་ལས་སྡུག་ཅག་བསགས་ནས་ཚེ་འདི་ལ་ད་ན་ཚ་མང་པོ་ན་ཡ་དེ་རེད་བ། དེ་ཡིན་དུས་ད་དེ་ལ་གསོལ་བ་བཏབ་ནས་རྡོ་རྗེ་སེམས་དཔའ་ལ་གསོལ་བ་བཏབ། རྡོ་རྗེ་སེམས་དཔའ་དང་རང་གི་རྩ་བའི་བླ་མ། ཨ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གསུམ་དེ་ངོ་བོ་དབྱེར་མེད་དུ་བལྟས་ནས། ཨ་ནི་གསོལ་བ་རྩེ་གཅིག་བཏབ་ནས་ཨ་ནི་ད་ལུས་ཀྱི་ནང་ལ་དེ་ནི། ཨོ་རེད། ད་དེ་ནས་ཨ་ནི་གསོལ་བ་བཏབ་ནས་ཨ་ནི་ཐུགས་ཀ་ནས་མར་ཨ་ནི་བདུད་རྩི་བབས་ནས། བདུད་རྩིའི་རྒྱུན་དཔག་ཏུ་མེད་པ་ཆུ་ཆུན་པོ་ནང་བཞིན་བབས་ནས་རེད་བ། འོ་དེ་འདྲའི་ཆུ། དཔེར་ན་ང་ཚོ་འབབ་ཆུ་ཆེན་པོ་འདུག་བ། དེ་ནང་བཞིན་བབས་བྱས། བདུད་རྩི་འོད་ཟེར་དང་བཅས་པ་བབས་ནས། ཨ་ནི་སོ་སོའི་ཀླད་པ་ནང་ལ་བབས། ཀླད་པ་ལ་བབས། ཀླད་པ་ལ་ཡ། ཀླད་པའི་ནང་གི་དེ་ནས་ད་ད་གིན་འོད་ཆེམ་ཆེམ་བྱེད་ཡ་ཅིག་བ། འོ་དེ་ལ་ཕོག་ད་ཚོ་ཕོག་དེ་ནས་ལམ་སང་དཔེར་ན་སྐྲང་ལྷམ་ཚ་པོ་སྒང་ལ་ཆུ་བཤོས་པ་ཡིན་ན། ཨ་ནི་ཁོ་མེད་པ་ཆགས་འགྲོ་རེད་བ། ཚ་པོ་དེ། སྐྲང་ལྷམ་དེ་དམར་པོ་རེ་ཞིག་ཡོད་ན་ཡང་ཁོ་གང་ཚ་ཅིག་ཆུ་བླུགས་བཞག་ན་ནི་ཁོ་མེ་དེ་གང་ཚ་ད་སྐྲང་ལྷམ་དམར་པོ་དེ་མེད་པ་ཆགས་འགྲོ་རེད་བ། འོ་དེ་ནང་བཞིན་ཅིག་ཆགས་སོང་བསམ་བྱས་ནས། ཨ་ནི་བདུད་རྩི་འབེབས་སྦྱང་བྱས། བདུད་རྩི་འབེབས་སྦྱང་བྱས། ཨ་ནི་ལུས་ཀྱི་ནང་གི་ཨ་ནི་ག་སོགས་རེད་ད། ད་གིན་ན་ཚ་དེ་ཙམ་མ་ཡིན་པ། ཨ་ནི་ཚེ་ཐོག་མ་འཁོར་བ་མེད་པ་ནས་ག་ས་ཚེ་ཐོག་མ་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་ཨ་ནི་ད་ནད་གདོན་སྡིག་སྒྲིབ་བག་ཆགས་དང་བཅས་པ་ཨ་ནི་ནག་ཏུར་ཏུར་གཟུགས་པོ་ནང་ནས་མར་ཕྱིན་བྱས། ཨ་ནི་འོག་སྒོ་ནས་མར་འོག་སྒོ་དང་ཨ་ནི་བ་སྤུའི་བུ་ག་དེ་ཚོ་གང་ག་ནས་ཕར་ཐོན་བྱས། སིལ་སང་སང་ཆགས་སོང་། ཨོ་དེ་འདྲ་བྱས་ནས་འདི་ཡང་ཡང་བྱས། ཡང་ཡང་བྱས། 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 ད་ད་གིན་ན་ཚ་ན་བསྡད་ཡ་དེ་གང་ག་ཕར་མེད་པ་ཆགས་སོང་། ད་ད་གིན་ཨིན་ཇི་སྐད་ཟེར་ན་ནོར་མལ་ཆགས་སོང་། དཀྱུས་མ་ཆགས་སོང་བསམ་བསམ་བྱས་ནས་དེ་བྱེད་ཀྱི་ཡིན་ན། ད་གིན་དེ་གཅིག་པ་གཅིག་རྐྱང་རེད་གི། ད་ནུས་པ་གཅིག་པ་གཅིག་རྐྱང་སླེབས་ཀྱི་རེད། མཁྱེན་སོང་ཨ། ད་གིན་དེ་བྱས་ན་འགྲིག་གི་རེད། ད་དེ་ག་ནས་རྡོ་རྗེ་སེམས་དཔའ་བྱས་ན་ཞེ་དྲག་ནུས་པ་ཆེ་འདུག་ང་རང་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན། འོ་དེ་འདྲ་རེད། དེ་ཙམ་དུ་མ་ཟད། ཆིག་སྟོང་། མ་རེད། ཕྱི་ལོ་2012ལོ་ལ་རེད་བ། རྡོ་རྗེ་གདན་ལ་ང་སྔོན་མ་ད་དུས་འཁོར་དབང་ཆེན་ཞུ་བར་འགྲོ་དུས་ཟླ་བ་གཅིག་ཙམ་སྔོན་ལ་ཕྱིན། ཨ་ནི་གནས་སྐོར་བྱས་ཏེ་ཨ་ནི་སྐོར་ར་ཕྱག་དང་སྐོར་བ་དེ་འདྲ་མང་པོ་བྱས་ཡིན། དགོང་དག་དེ་དུས་ཚོད་ཨ་ནི་ཨ་ནེ་ལགས་ཤིག་འདུག་ཨ་ནེ་ལགས་རྒན་ཆོས་བྱེད་རྒྱུ་ཞིག་འདུག་ཨ་ནི། འོ། ངས་དེའི་སྐོར་ལ་ཅིག་གོ་ཟེར། ཨ་ནི་ངས་མོ་རང་ལ་དྲིས་པ་ཡིན། ཁྱེད་རང་ཨ་ནི་འདི་འདྲ་འདི་ན་འདུག་ཨ་ནི་ག་འདྲས་དྲག་སོང་། པུས་མོ་ན་ཚ་དེ་འདྲས་སྡུག་ཅག་ན་ནས་ཨ་ནི་གཞུག་ལ་ཁྱེད་རང་དྲག་རེད་ཟེར་འདུག་དེ་དྲག་སྟངས་ག་འདྲས་རེད་ཟེར་ངས་དྲིས་ཡིན། འོ་དྲིས་ཡིན་དུས་སྒང་ལ་འོ་ད། དྲག་སྟངས་འདི་འདི་རེད་ཤག་ག་འདྲས་རེད་ཟེར་ན། ད་སྨན་བཅོས་བྱས་ནས་ག་རེ་བྱས་ན་མ་དྲག་རེད་བ། མ་དྲག་དུས་སྒང་ལ་ཨ་ནི་འདི་བྱས་འདུག་བ། ག་རེ་ཟ། བླ་མ་ཞིག་གིས་ད་ཁྱེད་རང་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་ན་དྲག་གི་རེད་གསུངས་འདུག་བ། དེ་གསུངས་དུས་ཨ་ནི་ང་ཚོ་རྡོ་རྗེ་གདན་གྱི་ཨ་ནི་མར་ད་མཆོད་རྟེན་ཡོད་བ། མཆོད་རྟེན་འདུག་བྱས་ནས་མར་སྐས་འཛེག་བབས་ནས་རྡོ་རྗེ་གདན་གྱི་ད་མཆོད་རྟེན་ནང་མཆོད་རྟེན་ནང་མཆོད་རྟེན་འཁྲིས་སླེབས་ཀྱི་རེད་བ། སླེབས་དུས་དེ་ནས་ཨ་ནི་ང་ཚོ་སྒྲོལ་མ་བྱེད་བ། གང་གའི་མིག་བཙུམ་ནས་འགྲོ་ཡ་བྱེད་བ། འོ་སྒྲོལ་མ་རྩ་ཆེན་པོ་བྱེད་བ། འོ་དེ་ནི་མར་དེའི་ཟུར་དེ་ནི་མར་ཞིག་ཡོང་བྱས་ཟུར་དེ་ལ་རྡོ་རྗེ་སེམས་དཔའི་ཨ་ནི་དེ་བྱེད་བ་རེད། ད་སྐུ་འདྲ་བྱེད་བ་རེད་དེ། ཟུར་དེ་ལ་ཡོད་རེད། འོ་དེའི་མདུན་ལ་ཨ་ནི་ད་སྔས་མ་དཔེ་རྐང་པ་འཁུམས་ནས། རྐང་པ་ནད་པ་ཆགས། ཞ་རིའི་ཆགས་འགྲོ་ཆགས་སོང་། ཨ་ནི་དེ་ཞ་རིའི་ཆགས་འགྲོ་ཆགས་སོང་། ཆགས་འགྲོ་བྱས་སོང་། དེ་ནས་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་གཅིག་བསྒོམས། དེ་ནས་དེ་ག་ཚོད་རྡོ་རྗེ་སེམས་དཔའི་གི་དེ་ནས་སྒོ་ནས་ད་སྡིག་བཤགས་བྱས་ནས། དེ་ནས་སྡིག་བཤགས་བྱས་སྡིག་བཤགས་བྱས་ད་དཔེ་ཚ་བ་ཆེན་པོ་ཞེ་པོ་མི་དེ་ཚོས་ད་ཁྱེད་རང་ཤི་ཡོང་ད་ཟེར། དེ་ནས་ཚ་བ་ཆེན་པོ་ནང་འདི་བྱས་ན་ད་དུང་ཨུ་ཚུགས་བརྒྱབ་ནས་ཕྱིན་གཞུག་མ་སིང་དྲག་འགྲོ་ཟེར། འོ་དེ་དེ་བྱས་ཙང་། ད་དེ་ཡི་བྱེད་དུས་ག་ལ། ཁོ་ཚོས་ཟེར་ཡ་ལ། ཕྱི་རྒྱལ་གྱིས་བཤད་ཡ་ལ། འདི་ཟེར་གྱི་འདུག་བ། ཀླད་པས་བྱས་རེད་ཟེར། ང་རང་ཚོ་ནི་སེམས་ཀྱིས་བྱས་རེད། སེམས་དང་ཀླད་པ་གཉིས་བྱས་ན། སེམས་དེ་ཤུགས་ཆེ་ཡ་འདུག་བ། དངོས་གནས་བྱས་ན། རེད་བ། འོ་བྱས་ཙང་གང་བྱས་ད། ང་རང་ཚོ་སེམས་ཀྱི་ཐོག་ནས་སེམས་དེ་བསྒྱུར་བཅོས་དང་སེམས་དེ་རྩེ་གཅིག་ཏུ་གནས་ཡོང་དུས་ད་ད་གིན་ན་ཚ་བཏང་ཡ་གི། ན་ཚ་བཏང་ཡ་དེ་མེད་པ་ཆགས་འགྲོ་གི་འདུག་བ། འོ་དེ་འདྲ་བྱས་ནས་ད་གང་ཅི་མི་ཨ་ནེ་ལགས་དེ་སེམས་ཐག་འགྲོ་ཤག་ཞུ་ལ་མི་སྤུ་གུ་ཆུང་ཆུང་ནང་བཞིན་འགྲོ་ཐུབ་ཀྱི་འདུག་མི། མགྱོགས་པོ་ཞེ་པོ་ཅིག་འགྲོ་གི་འདུག་ཀ་ར་དེ་ཚོ་ཅིག་དང་། ཨོ་དེ་འདྲ་རེད། རྐང་པ་ཁོ་ནི་རྦད་དེ། དེ་ཤ་རི་ཤ་རི་ཆགས་དང་། རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་ནས་དྲག་རེད། བྱས་ཙང་རྣམ་པ་ཚོ་ཡིན་ནའི། ཨ་ནི་ད་ལྟ་འདི་བྱས་པ་ཡིན་ན། ད་སོ་སོའི་སྡིག་པ་དག་ཡག་དང་། ཨ་ནི་མ་འོངས་པ་ལ་ན་ཚ་གཟུགས་པོའི་ནང་ལ་ན་ཚ་སྡུག་ཅག་དཔེ་ཀེན་སར་ལ་སོགས་པའི་ན་ཚ་གཞན་དག་དེ་ཚོ་སྔོན་འགོག་བྱེད་ཡག་དང་། ཀླད་པའི་ན་ཚ་གི་སྔོན་འགོག་བྱེད་ཡག་དང་། ད་སེམས་ན་ཚ། ཌི་པི་རེ་ཤན་དང་དེ་ཚོ་གང་ག་ལ་ཕན་གྱི་རེད་ད། ཨོ། ཨ་ནི་ཤི་དུས་ཡིན་ན་ཡང་སེམས་ཁྲལ་ཁྱོན་ནས་མེད་པ་ཤི་ཆོག་རེད་བ། ཨོ་དེ་འདྲ་བྱས་ཏེ་ཨ་ནི་གཟུགས་པོ་དྲག་ཡག་ཡོད་པ་དང་གང་ག་ཡག་ཡག་པོ་ཞིག་འདུག་བ་ད། ཨོ་དེ་འདྲ་རེད། ད་ངས་སྤྱན་འབུལ་ཅིག་ཞུས་པ་ཡིན་ན། ད་འདི་རེད་དེ་འདུག་བ། ཐོག་མ་ཨེ་དེ་དང་དང་པོ་ཀ། དེ་ན་འདི་འདྲའི་ད་ན་ཚ། ན་ཚ་དེ། ན་ཚ་ཤུགས་ཆེན་པོ་བཏང་བསྡད་ཡོད་རེད། དེ་ནས་ད་ན་ཚ་རྙིང་པ་ཆགས་དུས་ནི་ན་ཚ་དེ་ཚོ་ཆེ་རུ་འོད་དེ་ཆེ་རུ་འགྲོ། ད་ན་ཚ་མེད་པ་ཆགས་དུས་ནི་དེ་འདྲ་ཆགས་ད། དེ་བ། See, when the sickness subside, no more pains ལབ་འདུག་དེ། འོ་དེ་དེ་འདྲས་ཀྱི་ཨ་ནི་རྟགས་མཚན་དེ་ཕར་ཆུང་རུ་ཆུང་རུ་འགྲོ་དུས་ཨ་ནི་ན་ཚ་མེད་པ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲས་རེད། ད་འདི་གཞུག་མ་ག་ལེར་གཟིགས་དང་རེད་བ། ཨ་ནི་འདི་སྒང་ལ་འདི་ཞིག་ཡོད་རེད། ད་འདི་འདི་འདུག་བ། ད་འདི་མདུན་གྱི་ཕྱོགས་དེ་རེད་བ། མདུན་གྱི་ཕྱོགས་དེ་ན་ཚ་ཉམས་སུ་མྱོང་ཡ་དང་། ད་དེ་ནས་ཨ་ལ་འདི་ཚོ་གང་ག་ད་ཧ་ཡང་གོ་གི་མི་འདུག་ད་ཅིག་འདྲ་མི་འདྲ་དེ་འདྲའི་གསར་གཏོད་བྱེད་ཡ་དང་། ཨ་ནི་འཆར་གཞི་བཏིང་ཡ་དང་། འདི་གང་ག་དེ་ནས་ཡོང་གི་འདུག་བ། ད་ཨེམ་པ་ཐི་དང་རོ། མི་གཞན་དག་ལ་ཡ་སེམས་བཟང་པོ་ག་སོ་ད་ཅིག་གདུང་སེམས་མཉམ་སྐྱེད་བྱེད་ཡ་དང་། ཨོ་དེ་འདྲས་ཀྱི་འདི་གང་ག་དེ་ནས་ཡོང་གི་འདུག་བ། ཀླད་པ་འདི་ནས་བེད་སྤྱོད་འདི་བྱེད་ཀྱི་འདུག་བ། ཀླད་པ་འདི་ཆ་ཤས་འདི་བྱེད་ཀྱི་འདུག་བ། ད་ཡང་ད་འདི་ཀླད་པ་འདི་ཆ་ཤས་འདི་གི་འདི་ལ་ཡང་ནད་ཉམས་སུ་མྱོང་ཡ་དེ་ཡོད་རེད། ད་emotional and self control and sympathetic control ད་འདི་ཚོ་གང་ག་ད་རེ་རེ་ནས་ཞུ་མི་དགོས་བྱས། རྣམ་པ་ཚོས་མཁྱེན་གྱི་རེད། ནི་དབྱིན་ཇི་ཤེས་མཁན་ཞིག་ལ་ཡག་པོ་ཞིག་ལ་མར་བཀའ་འདྲི་ཞུས་དང་དེ་མ་མཁྱེན་ཡ་མི་འདུག་བ། འོ་འདི་རེད་རེད། ད་འདི་ཚོ་འདི་རེད། ད་ས་འདི་ན་ཁ་ས་anterior cingulate cortex ཟེར་དེ་འདི་རེད་འདུག་བ། Cortex། ད་འདི་prefrontal cortex ཟེར་དེ་མདུན་དེ་བྱས། ད་supplementary motor area ཟེར་དེ་འདི་བྱས། ད་subemotor sensory one and two ཟེར་དེ་ད་ས་མོ་ས་མོ་ཟེར་ན་གཟུགས་ཟེར་གི་འདུག་བ། ད་ང་ཚོ་ནམ་རྒྱུན་visualization དེ་ད་ང་ཚོ་དམིགས་པ་བྱེད་ཡ་དེ་གཟུགས་མཐོང་ཡ་དེ་ཚོ་གང་ག་འདི་ཁ་ཐུག་དེ་ནས་བྱེད་ཀྱི་ཡོད་ས་རེད་བ། འདི་གི་བྱེད་ཀྱི་ཡོད་ས་རེད་བ། ཨ་ནི་posterior parietal cortex ད་འདི་རྒྱབ་ལོགས་དེ་རེད་འདུག་བ། ད་དེ་ནས་ག་རེ། ད་འདི་བཞིན་posterior cingulate cortex ད་འདི་རེད་ཤག་དེ་ནས་amygdala ཟེར་ནམ་རྒྱུན་ནང་སྐད་གྲགས་ཆེན་པོ་བྱེད་པ་སྒམ་ཚིགས་ནང་བཞིན། འོ་འདི་འདི་རེད། འདི་བྱས། ད་དེ་ནས་insula ཟེར་དེ་འདི་རེད་འདུག་བ། འོ་དེ་འདྲ་བྱས་ན་ད་གང་ཅི་ཁོ་ཚོ་ཆ་ཤས་གང་ག་ལ་མིང་རེ་རེ་འདུག་བ། ད་གང་ག་གི་ནད་ཉམས་སུ་མྱོང་ཡག་གི་ལས་ཀ་དེ་བྱེད་ཀྱི་ཡོད་རེད། ཡིན་ནའི་ལས་ཀ་གཞན་དག་ཡང་མང་པོ་བྱེད་ཀྱི་འདུག་བ། དེ་འདུག་བ། Posterior cingulate ཟེར་དེ་དེ་pain ག་ས་visual spatial ག་ས་མིག་མཐོང་གི་མི་འདུག cognition ཟེར་ཡ་དང་འོ་ད་དེ་འདྲས་ཀྱི་མང་པོ་ཞིག་འདུག་བ། གང་ག་ལ་ཡོད་རེད། དེ་འདུག་བ། Pain འདི་ལ་ཡ་pain, sensory, visual, auditory perception, internal location ད་མང་པོ་ཞིག་འདུག་ད་དེ་བཤད་མི་དགོས་བྱས། ད་དེ་འདི་ན་ཡིན་ན་subemotor sensory one and two ཡིན་ན་pain བྱས། ཨ་ནི་touch ང་ཚོ་འོ་དེ་བྱས། ཨ་ནི་temperature ཚ་གྲང་མྱོང་ཡག་དང་། ཨ་ནི་གཟུགས་པོ་pressure འོ་ད་དེ་འདྲ་བྱས་གང་ཅི་ཁོང་ཚོའི་ལས་ཀ་ཀླད་པ་སོ་སོའི་ལས་ཀ་གང་ལས་ཀ་མ་འདྲ་མ་འདྲ་མང་པོ་བྱེད་ཀྱི་འདུག་བ། ལས་ཀ་མ་འདྲ་མང་པོ་བྱེད་ཡ་དེ་གང་ག་འདི་ཁོས་འདི་བྱེད་འགྲོ་བ། ད་ནད་ཆེན་པོ་ཡོད་དུས་གང་ལ་ཁོས་ཟིལ་གྱིས་མནན། ཁོས་ཕར་ས་ཆ་དེ་མ་སོང་གང་ག་ཟ་འགྲོ་གི་བ། དེ་ས་ཆ་དེ་ཚུར་ལེན་དགོས་པ་རེད། ད་ག་འདྲ་ལེན་དགོས་ཟེར་ན། ད་ལྟ་འདི་བྱེད་དགོས་ད། ད་ཅིང་དཔེར་ན་ད་ལྟ་འདི་ཁྲ་འདི་visual ཡིན་ན་དེ་འདུག་བ། དེ་འདུག་བ། Posterior parietal cortex ཟེར་དེ་ཡིན་ན། ད་དེ་ཁ་ཐུག་དེ་ལ་ན་ཚ་དེ་དེ་ཤུགས་ཆེན་པོ་ཞིག་ད་དེ་ན་ཚ་དེ་ནམ་རྒྱུན་ཡིན་ན་བརྒྱ་ཆ་5་ཙམ་རེད་དོ། ད་བརྒྱ་ཆ་25་ཆགས་དེ་ཡིན་ན་ད་ཁོས་ས་ཆ་ག་ར་ཟོས་ཚར། ད་ཚུར་ད་ཚུར་ལེན་དགོས་ས་ཆ་དེ། ག་འདྲས་ལེན་དགོས་ཟེར་ན་ད་གིན་སྒོམ་དེ་བརྒྱབ་ནས་ཚུར་ལེན་དགོས། ཚུར་འཕྲོག་དགོས། ཚུར་འཕྲོག་ཡོང་དུས་ན་ཚ་དེ་ཆུང་འགྲོ་བ་ད། ཨོ་ས་ཆ་དེ་མ་སོང་ས་ཆ། ཚུར་འཕྲོག་ཡ། ད་གིན་ཚུར་ཕར་འཕྲོག་རྒྱུ་དེ་ཚུར་འཕྲོག་ཡ། ཚུར་འཕྲོག་ནི་ད་ག་འདྲས་འཕྲོག་ཟེར་ན་སྒོམ་བརྒྱབ་ནས་འཕྲོག་ད། དམིགས་པ་བྱས། ཨོ་དེ་འདྲ་ཅིག་ད་དེ་ནང་བཞིན་དེ་ག་ནི་ཁྲག་ཤེད་དེ་ག་ར་རེད། ཨ་ནི་དེ་བས་ན་ཚ་ཤུགས་བཏང་དུས་གང་ལ་ཁོ་གཟུགས་པོ་ལ་ཕུར་བུ་བཏང་དེ་འདྲས་བྱེད་ཀྱི་ཡིན་ན། ཨ་ནི་ཕུར་བུ་བཏང་ཡག་གི་ཉམས་སུ་མྱོང་ཡག་གི་བློ་སྦྱོར་བ་དེ་ཤུགས་ཆེན་པོ་ཆགས་དུས་ན་ཚ་དེ་ཆུང་འགྲོ་བ་རེད། ཨ་ནི་ཨམ་ཅོག་ལ་སྒྲ་གོ་ནས་ད་གིན་ཏང་ཏང་ཟེར་ད་གིན་ཅིག་ད་ལྟ་རོ་ཡང་ཞིག་བཏང་གི་འདུག་བ། ཨོ་དེ་འདྲས་བཏང་ཡོང་དུས་གང་ལ། སྒྲ་ཉམས་སུ་མྱོང་བའི་བློ་དེ་ལ་རྩེ་གཅིག་ཏུ་གཏད་ཡོང་དུས་གང་ལ། ཨ་ནི་ན་ཚ་དེ་ཁ་སོ་ད། ན་ཚ་མྱོང་ཡག་གི་བློ་དེ་ཤུགས་ཆུང་འགྲོ་བ་རེད། ཨོ་དེ་འདྲས་རེད་ད། ཨོ་དེ་འདྲས་རུ་སྦྱིན་ས་རེད་ཡ་ད། ཨོ་དེ་འདྲས་བྱས། ཨ་ནི་ག་རེ། ད་དེ་ནས་དེ་ད་གིན་དེ་བྱས། ཨ་ནི་དེ་གཟིགས་ཀྱི་ཡིན་ན་ག་ལེ་ག་ལེ། ཆུང་མ་རྣམ་པ་ཚོ་མཁྱེན་གྱི་དེ་འདྲས་ན་དེ་གཟིགས། ཨ་ནི་དེ། འདི་ཡ་དེ་འདྲས་ཅིག་རེད། ཨོ་དེ་འདྲས་ཅིག་རེད་ད། ད་གཙོ་བོ་དེ་ད་གིན་འདི་རེད། གཙོ་བོ་ད་ད་གིན་ངས་ཞུས་པ་ནང་བཞིན། ད་གིན་ཁོང་གི་དེ་ན་དཔེ་ཆ་དེབ་དེ་ན་ཡོད་པ་ནང་བཞིན་རེད། ཨོ། ད་ག་འདྲ་བྱེད་དགོས་ཟེར་ན། ཨོ་འདི་བྱས། ཀླད་པ་འདི་ཀླད་པའི་ནང་ལ། ད་ན་ཚ་བཏང་དུས་ག་ན་ཀླད་པ་ནང་ལ་འོད་ཆེམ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 ། ག་ས་ག་ལ་འོད་ཆེམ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 ། ཨོ་དེ་འདྲ་བྱས་ནས་བསྡད་བསྡད་ཡོད་རེད། བསྡད་བསྡད་ཡོད་པ་ཅིག་བསམ་བཏང་། ཨ་ནི་གང་ཟག་ཅིག་འོད་དེ་ཆུང་རུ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 ་རེ་རེ་བྱས་ནས་ཀླད་པའི་ནང་གི་འོད་དེ་གང་ག་བ་ཆུང་རུ་ཆུང་རུ་ཆུང་རུ་ཡལ་སོང་བསམ་བསམ་བྱས། ཨ་ནི་དེ་བྱེད་དུས་ད་ཡལ་དེ་ཡལ་འགྲོ་དུས་ཨ་ནི་ན་ཚ་དེ་ན་ཚ་ཆུང་འགྲོ་ཚར་ད། ད་དེ་དངོས་གནས་དྲང་གནས་ཞེ་པོ་ཅིག་རེད་དོ། ད་དེ་ན་ཚ་དེ་མཇིང་པ་དང་སྐེད་པ་དང་པུས་མོ་དེ་ཙམ་མ་ཡིན་པ་ད་ན་ཚ་གཞན་དག་ལ་ད་ག་ནང་བཞིན་ཡིན་གྱི་རེད་ད། གཅིག་པ་གཅིག་རྐྱང་རེད་བ། ཀླད་པའི་ཐོག་ནས་ཡོང་རྒྱུ་རེད་བ། དེ་ཚོ་དཔེར་ན་ཚ་གཞན་དག་བྱས་ན་དཔེར་ན་གློ་བ་ར་ཅིག་མཆིན་པ་དང་མཁལ་མ་དང་དེ་འདྲ་གི་ན་ཚ་ཞེ་པོ་ཅིག་བཏང་བསྡད་དུས་གང་སྔོན་མ་དངོས་གནས་རེད་འདུག་ད་སྐར་མ་15་ཙམ་ང་ན་ཚ་མེད་པ་བསྡད་ཐུབ་ཀྱི་འདུག་ད་སྒོམ་ཤུགས་ཆེན་པོ་དཔེར་ན་གཏོང་ལེན་འདྲ་པོ་དེ་འདྲ་དང་དེ་འདྲའི་སྒོམ་ཡོང་དུས་གང་ལ། ན་ཚ་ཞེ་པོ་བཅག་ཐུབ་ཀྱི་འདུག་དངོས་གནས་དྲང་གནས་ང་རང་ཡང་ཉམས་མྱོང་བྱུང་སྔོན་མ། འོ་དེ་ནང་བཞིན་བྱེད་དུས་ད་དེ་འདྲ་བྱེད་དང་། འོ་དེ་འདྲའི་སྒོམ་དེ་གང་ལ་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་ནས་ནི། ད་དེ་ནི་མ། བདུད་རྩི། འོ་འོད་ཟེར་སྣ་ལྔ་དང་བཅས་པའི། བདུད་རྩི། འོད་ཟེར་དང་བཅས་པ་ཨ་ནི། རྒྱུན་བསིལ་ཞིང་། དེ་འདྲའི་གི་པའི། ཁ་སོ་ད་ཁ་སོ་རེད། འོད་དང་བཅས་པ་འོ་དེ་འདྲས་ཅིག་མ། ཨ་ནི་བདུད་རྩི་བསིལ་པོ་ཅིག་མར་བབས་བྱས། ཨ་ནི་ལུས་ཀྱི་ནང་གི་ནད་གདོན་སྡིག་སྒྲིབ་དེ་ཚོ་གང་ག་མར་ཐལ་བྱས། ཐལ་སོང་སོང་ཙང་བྱས། ཨ་ནི་ད་གིན་གྱི་དེ་འོད། མེ་དང་མ་སོང་འབར་དེ་ཡོད་པ་མེ་དེ་གང་ག་བསད་སོང་སོང་ཙང་བྱས་པ་ད། ཆུ་དེ་ཕོག་ཨ་ནི་ཆུ་གིས་མེ་ལ་ཆུ་ཕོག་ན་མེ་ཤི་འགྲོ་རེད་བ། འོ་དེ་ནང་བཞིན་བསམ་བཏང་བྱས་ཨ་ནི། ཨོ། ད་བས། ད་ངའི་ཀླད་པ་དེ་ད་གིན་ན་ཚ་ཅི་ཡང་མེད་པ་ཆགས་སོང་། རྩེ་གཅིག་ཏུ་གནས་པ་དང་། ད་དེ་ན་ཚ་གང་ག་ལ་སྦྱར་ཆོག་རེད། འོ་དེ་འདྲ་རེད། ད་གཞན་དག་གར་འདུག་ད་འདི་འདྲ་ཅིག་རེད། འོ་རེད། ཨ་ནི་ཁ་སང་ཞུ་ཡ་གཅིག་ལ་ཁ་སང་ངས་རྐང་པ་གནམ་ལ་བཀྱག་ཡ་ཞིག་འདུག་བ། འོ་དེ་ཁ་སང་དེ་ག་ནང་བཞིན་བྱས། ཡང་དེ་མ་ཡིན་པ་ཅིག་བྱས་ན་འགྲིག་གི་ཡོད་རེད། ཡང་ཁ་སང་ངས་རྐང་པ་དེ་དང་པོ་རྐང་པ་དེ་མར་བརྐྱངས་རེད་བ། མར་བརྐྱངས། ཨ་ནི་རྐང་པ་གཡོན་པ་དེ་ཡར་ག་ལེ་ག་ལེ་གནམ་ལ་ཡར་བཀྱག་ཡ་འཇའ་ཡ་དེ་ཡིན་པ། ད་དེ་འདྲས་མ་བྱས་པ་བྱས། དང་པོ་སྔོན་ལ་ཨ་ལས་རྐང་པ་གཡས་པ་དེ་རྐང་པ་གཡོན་པ་དེ་གྱང་སྒང་ལ་ཡར་འཇའ། ཨ་ནི་ག་ལེ་བྱས་ནས་རྐང་པ་གཡས་པ་དེ་ག་ལེ་ག་ལེ་མར་སར་བཞག་དང་། ད་ན་ཚ་ཞེ་པོ་བཏང་གི་རེད། ན་ཚ་ཞེ་པོ་བཏང་གི་རེད། འདི་འཐེན་བསྡད་མཁན་རེད་བ། འཁུམ་བསྡད་ཡོད་རེད་བ། འཁུམ་སངས་ཀྱི་ཡོད་ད། འཁུམ་བསྡད་པ་དེ་མར་སངས་འགྲོ་གི། དེ་འདྲ་རེད། དེ་ནས་ཡང་ཕར་ཕྱོགས་ངོས་ལ་ཕར་ཕྱིན། ད་རྐང་པ་གཡས་པ་དེ་རེད་བ། རྐང་པ་གཡས་པ་དེ་གྱང་ལ་ག་ལེ་ཡར་སྦྱར། ཨ་ནི་རྐང་པ་གཡོན་པ་དེ་རེད་བ། གཡོན་པ་དེ་ག་ལེ་མར་བརྐྱངས་དང་། ན་ཚ་གི་ཨར་བསྟན་གྱི་མ་རེད། འོ་དེ་འདྲ་ཞིག་ན་ཚ་རྒྱུན་རིང་པོ་མ་བསྡད་ལ། ད་དངོས་གནས་ཀྱང་ཕྱི་རྒྱལ་གྱི་བཤད་ན། སྐར་ཆ་30་མ་གཏོགས་བསྡད་རྒྱུ་ཡོད་མ་རེད་བྱས། མང་ཤོས་དེ། སྐར་ཆ་30་བསྡད། སྐར་ཆ་30་བསྡད་ནས་མར་རྐང་པ་མར་ཕབ། མར་བཞག་ངལ་གསོ་རྒྱབ། ཨ་ནི་ཡང་ཡར། རྐང་པ་དེ་ཡར་ གྱང་ལ་བཀལ། ཁ་སེང་འདི་དང་བཏོགས་ནས། ཨ་ནི་ད་རྐང་པ་འདི་རྐང་པ་གཡོན་པ་འདི་ད་རྐང་པ་འདུག་བྱས་ནས། ད་འོ་རེད། ད་ད་ལྟ་འདི་ཡིན་ད། ཁ་སེང་ནང་བཞིན་ཡིན་ད། རྐང་པ་འདི་སྔོན་ལ་ཡར། རྐང་པ་གཡོན་པ་འདི་སྔོན་ལ་གྱང་ལ་ཡར་སྦྱར། ཨ་ནི་རྐང་པ་གཡས་པ་འདི་ག་ལེ་ག་ལེ་མར་བཞག་ད། ད་ན་གི་རེད། ད་འདི་ཞེ་པོ་ཅིག་འཐེན་བསྡད་ཡོད་བཟོ་འདྲ་རེད། འོ་དེ་འདྲ་གནང་དང་། ཨ་ནི་དེ་འདྲ་བྱས་ན་འགྲིག་གི་རེད་ད་ཡང་། ཡ་ཡ། ཨ་ནི་ཐུགས་རྗེ་ཆེ། ད་ད་ག་ཡིན། ད་འདི་མ་གཏོགས་ད་ཞུ་ཐུབ་ས་མ་རེད། ཡ་ཡ། ཨ་ནི་ད་ག་ཡིན། ཐུགས་རྗེ་ཆེ།